ལྟ་མི་ནི་མ་སེ་ར་སྨད་ཀྱི་དགོན་པ་ནས་ཁག་ཁག་བྱས་བཞག་པ་དང་བྱང་རྩེ་ནང་ལ་ཁག་ཁག་བྱས་བཞག་ཡོད་ཚོད་ཀྱི་དགེ་ཕྲུག་གསར་པ་ཚོའི་ཚང་མ་ལོ་འདི་བ་བལ་ཡུལ་དང་ཧི་མ་ལ་ཡའི་རི་རྒྱུད་ནས་སྤུ་གུ་ཆུང་ཆུང་དེ་འདྲས་ད་ཕ་མ་བདག་པོ་རྒྱབ་ཐུབ་མ་ཐུབ་གནས་སྟངས་དེ་འདྲས་ཀྱི་འོག་ནས་མར་གསོས་བྱས་འཁྱེར་ཡོང་གི་ཡོད་རེད། གཞུག་མ་འདི་ཚོ་ཚུར་སྒོ་ལྕགས་གཞུ་ཡག་གི་ཉེན་ཁ་དེ་ཡོད་པ་རེད། ཡ་མི་མང་རྣམ་པ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་རྒྱུ་མཚན་གསུམ་སྒང་བཤད་འདོད་ཡོད། དང་པོ་དེ་ལ་ཉི་མ་འགའ་ཤས་སྔོན་ལ་འོས་བསྡུའི་འགན་འཛིན་གྱིས་ངའི་སྐོར་ལ་འགྲེལ་བཤད་རྫུན་མ་བརྒྱབ་འགྲོ་བསྡད་འདུག་འདི་གསལ་པོ་བཟོ་འདོད་ཅིག་ཡོད། གཉིས་པ་དེ་དབུས་གཙང་མི་མང་ལ་ཅིག་ཞུ་འདོད་ཡོད། གསུམ་པ་དེ་མངའ་རིས། འདི་གསུམ་ཞེས་བྱ། དང་པོ་དེ་ལ་འོས་བསྡུའི་འགན་འཛིན་གྱིས་ག་རེ་ལབ་བཞག་ཟེར་ན། ཁ་སང་ངས་ཀྱི་ཧི་མ་ལ་ཡའི་རི་རྒྱུད་ལ་སྤེན་པ་ཚེ་རིང་གིས་སྡུག་ཅག་ཞིག་ལབ་བཞག་པ་རེད། དེ་མ་འོངས་པ་ང་ཚོ་ཉེན་ཁ་ཆེན་པོ་རེད་ལབ་བཞག་པ་འདི་སྒང་ལ་ད་ཁོ་གཙང་མ་བཟོ་ག་འགྲོ་གི་འདུག་ག་རེ་ལབ་འདུག་ཟེར་ན། བི་ཌིའོ་ཚང་མ་བསྟན་གྱི་འདུག་འདི་རྣམ་པ་ཚོ་གཟིགས་ཡོད་རེད། སེ་ར་སྨད་དང་ད་ག་ནང་བཞིན་གྱི་ཅིག་དོལ་རྒྱལ་བསྟེན་མཁན་ལོགས་ཀ་འགྲོ་བཞག་མཁན་དེ་གས་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་སྤུ་གུ་མང་པོ་ཞིག་ཅིག་བཙུགས་ཡོང་དེ་ཟ་རྒྱུ་འཐུང་རྒྱུ་མེད་མཁན། ཨོ། དེ་གས་དེ་ད་ལྟ་ཁོ་རང་ཚོ་མ་འོངས་པ་ཁོ་རང་ཚོ་མགོ་ལ་ཞུགས་ཀྱི་རེད་ལ། ཁོ་རང་ཚོ་མགོ་ལ་ཞུགས་ཀྱི་རེད་ལ། དེ་ཁོ་ཚོ་ཙམ་མ་རེད། ད་སེ་ར། འབྲས་སྤུངས། དགའ་ལྡན་ད་ག་ནང་བཞིན་གྱི་ཅིག་དགོན་སྡེ་ཁག་ཚང་མ་ནང་ལ་བརྒྱ་ཆ་80་90་ཅིག་ཧི་མ་ལ་ཡའི་རི་རྒྱུད་རེད། འདི་གཙང་མ་གཙང་རྐྱང་རེད། ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་གི་ཀོ་ལི་ཊི་གང་ཤེས་ཀྱི་མ་གཏོགས་དེ་ཅིག་གི་དོལ་རྒྱལ་བསྟེན་མཁན་མགོ་ལ་ཁོ་ཚོས་ཞུ་བ་དང་ཡང་དེ་མིན་པའི་གི་ཞུ་བ་དེ་འདྲ་མ་ཞུ་བ་དེ་འདྲ་གལ་དགོས་ཀྱི་མ་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་གི་ཀོ་ལི་ཊི་གང་ཤེས་ཁོ་ཧི་མ་ལ་ཡའི་མི་གི་ཀོ་ལི་ཊི་གང་ཤེས་མ་གཏོགས་དེ་ཅིག་དོལ་རྒྱལ་བསྟེན་མཁན་དང་མ་བསྟེན་མཁན་འབྲེལ་བ་ཆགས་ཀྱི་མ་རེད། དང་པོ་དེ་འདི་རེད། གཉིས་པ་དེ་ལ་འོས་བསྡུའི་འགན་འཛིན་གྱིས་ག་རེ་འགྲེལ་བཤད་རྒྱག་གི་འདུག་ཟེར་ན། འོ་དེ་གི་གཙང་མ་བཟོ་གི་ནང་འགྲེལ་བཤད་རྒྱག་གི་འདུག་དེ་མི་མང་ཚང་མ་སྐད་ཆ་ཉན་ཤེས་མཁན་ཤ་སྟག་རེད། ད་འོས་བསྡུའི་འགན་འཛིན་ཁོ་ག་ཚོད་བར་དུ་དཔེ་ལེགས་ཤིག་ཡིན། བློ་བཟང་ཡེ་ཤེས་ཀྱིས་དཀོན་མཆོག་གསུམ། དེ་བསམ་དང་ད་ལོ་བཞི་པོ་སླེབས་ཚར་རེད། ད་ལྟ་བར་དུ་ཁྱེད་རང་གཅིག་དཔེ་ལེགས་འགྲེལ་བཤད་ཡག་མ་ཚར་དཔེ་ལེགས་ཅིག་འགྲིག་འདུག་ན་མ་འོངས་པ་དཔེ་ལེགས་ཤེས་ན་ཁྱེད་རང་ངོ་ཚ་གི་རེད། ཁྱེད་རང་སྤུ་གུ་དེ་སྐྱེ་དམན་ཚར་ལ་དཀོན་མཆོག་གསུམ། ད་སྤེན་པ་ཚེ་རིང་གི་དཔེ་ལེགས་ཤེས་ན་ཁྱེད་རང་སྤེན་པ་ཚེ་རིང་སྲིད་སྐྱོང་ཆགས་པ་དེ་ཕ་གི་སྦེ་ལ་ཀོ་པི་བཀོད་སོང་ཨ། དེ་འདྲས་ཅིག་ཡང་ཁྱོད་ལས་ཀ་བྱེད་ཐུབ་མ་སོང་། འཇོན་མ་སོང་། མར་འདོན་དགོས་ཁེལ་སོང་ཨ། འདོན་སོང་ཨ་ཁྱེད་རང་། ད་དེ་ནས་འོས་བསྡུའི་འགན་འཛིན་བསྐོས་སོང་ཨ། ད་ད་དུང་དཔེ་ལེགས་འགྲེལ་བཤད་ནས་ཅིག་བཀའ་བློན་བསྐོ་ཡ་གི་རེ་བ་འདྲ་བྱེད་ཀྱི་ཡོད་པས། དཔེ་ལེགས་བཤད་ནས་བསྐོས་ནས་ག་རེ་ལས་ཀ་སྒྲུབ་ཡ་རེད། ག་རེ་འཇོན་ཡ་ཡོད་རེད། མ་འཇོན་མཁན་རིགས་དེ་དཔེ་ལེགས་བཤད་ཀྱི་རེད། དཀོན་མཆོག་གསུམ། ད་དེ་འདྲའི་ཏིས་ཅིག་ངོ་ཚ་ཡོད་པ་བྱེད། ཏིས་ངོ་ཚ་ཡོད་པ་བྱེད་ན་ཡག་པོ་རེད། དཔེ་ལེགས་བཤད་ནས་མི་ཚེ་འཁྱོལ་གི་མ་རེད། ད་འཁྱོལ་བ་ན་བདེ་བ་ཡོང་གི་མ་རེད། ད་དེ་ལ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་འོག་འཚར་ལོངས་བྱེད་དེ་ངེད་ཀྱི་དཔེ་ལེགས་བཤད་ད་བཤད། ད་བདེན་པ་ཅིག་ལ་བདེན་པ་མིན་པ་གི་འགྲེལ་བཤད་བརྒྱབ་ན་ག་རེ་ཕན་གི་འདུག་ད་འདིའི་སྐོར་ལ་ང་རང་གཉིས་ཊེ་བལ་ཅིག་གང་ཐུག་ཐུག་ཆོག་གི་རེད་ད། མང་པོ་མང་པོ་བཤད་ན་ངེད་ཀྱི་ཁྲིམས་ཁང་བཅར་གི་རེད་ད། ད་ལྟ་བར་དུ་ང་ཚོ་འདི་འདྲས་བྱུང་བ་ན་ཡག་པོ་ཡོང་གི་མ་རེད། དཀའ་ངལ་ཚུར་སོང་རྒྱ་མི་དགའ་གི་རེད། འདི་ང་རྒྱ་མི་དགའ་བཅུག་འདོད་མི་འདུག་ཟེར་དེ་མ་གཏོགས་ང་མ་འཇོན་མ་ཐུབ་ཅིག་རེད་ཟེར་ཁྱོན་ནས་མ་རེད། ད་ཁ་སང་ད་བཤད་པ་ཡིན། དེ་རིང་ད་ག་རང་བཤད་ཡོད་ད། ད་དེ་ཚོད་ཟིན་ན་ཡག་གི་རེད་བསམ་ཡ་ཅིག་དེ་རེད། གཉིས་པ་དེ་ལ་ད་ཅིག་རྒྱལ་རབས་ལོ་རྒྱུས་ལྟ་བ་ན། རྒྱལ་བ་སྐུ་ཕྲེང་རིམ་བྱོན་དེ་དབུས་གཙང་ལ་འབྲེལ་བ་ཆགས་བསྡད་ཀྱི་འདུག་མ་གཏོགས་མདོ་སྟོད་མདོ་སྨད་ལ་འབྲེལ་བ་ཆགས་ཀྱི་མི་འདུག་རྒྱུ་མཚན་དེ་འདྲས་ལ་བལྟས་ནས། ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་གཅིག་མཐོན་པོ་དེ་མ་ཐུབ་པའི་རྒྱུ་མཚན་ཚང་མ་རྙོག་དྲའི་ནང་ལ་ཐུག་བསྡད་པ་ཅིག་ད་འདི་ཕར་བཞག་ཤོག་ད་ཐག་ཉེ་ཤོས་དེ་རྒྱལ་བ་སྐུ་ཕྲེང་13པ་ཅིག་དགུང་ལོ་80་གྲངས་བར་དུ་བཞུགས་ཡག་གི་ཞལ་བཞེས་བྱུང་བཞག་པ་ཅིག་ཐ་མ་དགུང་ལོ་58ལས་ལྷག་བཞུགས་ཐུབ་མི་འདུག་དེ་གསལ་པོ་རེད་བ། དེ་ག་རེ་བྱས་ནས་མ་བཞུགས་རེད། ཨོ། ར་ཏང་དང་། ད་ནང་བཞིན་ཁོང་ཚོ་གི་རྙོག་དྲ་གི་མང་པོ་ཅིག་ལ་གཞི་བཞག་ནས་བཞུགས་ཐུབ་མི་འདུག་བ། དེ་ཡ་ག་པ་ཆེན་པོ་གི་དེ་རྒྱལ་རབས་ལོ་རྒྱུས་ནང་གཙང་མ་གཙང་རྐྱང་འདུག་བ། ད་ཁྱེད་ཚོ་ལུག་རྫི་ཅིག་གང་ཤེས་ཀྱི་མ་རེད་ལབ་ཀྱི་འདུག་དེ། ད་ཁྱེད་རང་ཚོ་ཤེས་མཁན་ཡིན་པ་བྱས་ན་ང་ལ་ཡག་ག་ཤེས་དགོས་ཀྱི་རེད་བ། ཤེས་ཐུབ་པ་ཅིག་ཡག་པོ་ལྟ། དང་པོ་དེ་དེ་རེད། ད་དེ་དུས་དབུས་གཙང་གི་མི་རེད་ཤག་ད་སྤྱིར་བཏང་གི་རྒྱལ་པོ་ར་ཏང་དང་ད་ཁོང་ཚོ་རྙོག་དྲ་ཆེ་ཤོས་དེ་ཁོང་ཚོ་རེད་ནས་དེ་རྒྱབ་ལོགས་ལ་མི་མང་པོ་ཡོད་བསྡད་པ་ཅིག་ད་ད་ལྟ་ད་ག་རང་རེད་བ། དེ་ང་ཚོ་དབུས་གཙང་གི་ཅིག་ཇེ་ནེ་ཊིག་ནི་མ་རེད་བ། དེ་ཡིན་དགོས་ཀྱི་མ་རེད་བ། དེ་ད་ཇེ་ནེ་ཊིག་ཅིག་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོན་པོ་བཞུགས་མ་བཅུག་གི་དེ་དབུས་གཙང་མི་མང་ལ་འགན་ཡོད་ནས་ནི་གནས་ཚུལ་ལོགས་ཀ་རེད་བ། དེ་ནི་མ་རེད། ད་ལྟའི་ཆ་ལ་དབུས་གཙང་མི་མང་ཚང་མ་གིས་སྐྱབས་མགོན་རིན་པོ་ཆེ་སྙིང་དུ་སྦྱར་ཡོད་ངས་ཧ་གོ་གི་ཡོད། འདི་ལ་ཁྱོན་ནས་ནོར་བ་ཡོད་མ་རེད། ཡིན་པ་ན་མི་གཡོ་སྒྱུ་ཅན་ཁྲམ་པ་སྤེན་པ་ཚེ་རིང་དང་དེ་འདྲ་བའི་མི་འགའ་ཤས་ཅིག་གིས་མགོ་སྐོར་འོག་ཚུད་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14པ་ཆེན་པོ་འདི་ལ་ཁྱེད་ཚོ་གིས་སྐུ་ཚེ་ལ་བར་ཆད་བཟོ་གི་ཡོད་པ་ཅིག་ངས་གསལ་པོ་མཐོང་བསྡད་ཀྱི་འདུག་ད་ཐུགས་རྗེ་གཟིགས། ཏིས་གཉིས་འཚལ་རོགས་གྱིས། ད་ལན་དུས་རབས་21གི་དབུས་གཙང་གི་མི་མང་གིས་སྐྱབས་མགོན་རིན་པོ་ཆེ་དགུང་ལོ་130བར་དུ་བཞུགས་ཡག་གི་ཞལ་བཞེས་བྱུང་བ་ཅིག་དང་། དེ་དང་མཉམ་པོ་དབུས་གཙང་མི་མང་གིས་མཉམ་རུབ་ཀྱི་འགན་འཁྱེར་ནས་རྒྱལ་བ་རིན་པོ་ཆེ་བཀའ་གསུང་ཚིག་སྒྲུབ་བྱས་ནས་བཞུགས་ཐུབ་པ་རེད། དེ་ནི་རྟེན་འབྲེལ་བཟང་པོ་ཞེ་པོ་ཅིག་དེ་འདྲའི་གི་དངོས་གནས་ཅིག་འགན་ཅིག་འཁྱེར་རོགས་བྱེད་དང་། ང་དེ་འདྲའི་ཅིག་རེ་བ་བྱེད་དགོས་དབུས་གཙང་མི་མང་ལ། འདི་རེད། ད་སྤེན་པ་ཚེ་རིང་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་འགྲོ་མཁན་དེ་རྒྱབ་ལོགས་ཤ་སྟག་མ་འགྲོ་རོགས་བྱེད། ཧོ་དེ། ད་མངའ་རིས་མི་མང་མངའ་རིས་ལ་ཡ་དེ་ག་རེད། ད་བཙན་བྱོལ་ནང་ལ་མི་འབོར་ཆེན་པོ་ཞེ་པོ་ཅིག་རེད། ཡིན་པ་ནི་མངའ་རིས་ཀྱི་ད་ལྟ་བར་དུ་ ཡ་རབས་སྤྱོད་བཟང་ཉམ་ཆུང་ཤ་སྟག་བསྡད་བཞག་པ། ད་ཡ་རབས་སྤྱོད་བཟང་ཉམ་ཆུང་རེད། སྙིང་རྗེ་ལབ་ཡ་ཅིག་རེད་མ་གཏོགས་འདི་ལྷག་པ་གང་ཡང་མ་རེད། ད་ང་ཚོ་མངའ་རིས་དེ་ཚོ་སྙིང་རྗེ་ལབ་མངའ་རིས། ཨོ། མངའ་རིས་སྙིང་རྗེ་ས་མ་རེད་ད། ཨོ། ད་ལན་མངའ་རིས་ག་རེ་བྱེད་དགོས་རེད། ལོ་རྒྱུས་ལྟ་ན་མངའ་རིས་དེ་འཕྲལ་དེ་འུ་ལག་དུ་ཡ་མ་བྱུང་མི་འདུག་དཔོན་པོ་གེ་དགུ་བྱུང་མི་འདུག་སྡེ་པ་གཞུང་ནང་ལ། རེས་གཉིས་ཡོད་སྲིད་ཀྱི་རེད། སྤྱི་བཏང་གི་སྟབས་མ་ལེགས་ཅིག་ལ་བོད་སྤྱི་ཡོངས་ཀྱི་ཆ་ནས་བྱས་ན་བོད་ཤར་བ་དེ་ཤོར་བ་དེ་ནོར་བ་རེད། དེ་སྟབས་མ་ལེགས་པ་རེད། དེ་ཡིན་ན་ཡང་ད་ང་ཚོ་མངའ་རིས་མི་མང་ལ་སྤྱི་ཡོངས་ཀྱི་བོད་མི་ཡོངས་གྲགས་མཉམ་པོ་ལ་ང་ཚོ་འདྲ་འདྲ་གི་ཆ་སྙོམས་ཀྱི་གོ་སྐབས་རག་བཞག་པ་དང་ཆ་སྙོམས་ཀྱི་འགྲན་རྩོད་བྱེད་ཐུབ་པ་དེ་གོ་སྐབས་བཟང་པོ་དེ་སྐྱབས་མགོན་རིན་པོ་ཆེས་ང་ཚོར་གནང་བ་རེད། ད་ལན། སྐྱབས་མགོན་རིན་པོ་ཆེ་དགུང་ལོ་130་བར་དུ་བཞུགས་ཡག་གི་ཞལ་བཞེས་བྱུང་བ་གཞིར་བཟུང་གི། མ་འོངས་པ་ལ་བཞུགས་ཐུབ་ཡག་གི། སྐྱབས་མགོན་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ལ་འགྲོ་ཐུབ་ཡག་གི་འབད་བརྩོན་གྱི་ནུས་པ་བཏོན་ཡག་གི་གོ་སྐབས་དེ་ད་ལན། འོས་ཤོག་རྐང་གཅིག་དེ་རེད་འདུག་ད། ད་དུང་། མི་གི་སྙིང་རྗེ་ཁོ་ཚོ་ག་རེ་ལབ་ལ་རེད་ལ་རེད། སྤེན་པ་ཚེ་རིང་གིས་ཅིག་མགོ་སྐོར་འོག་ཚུད་ནས་སྤེན་པ་ཚེ་རིང་ཀླུ་མཁར་ཅིག་ད། སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་འགྲོ་བཞག་པ་ཅིག་ད་ད་ལན་ཁྱོན་ནས། དེ་ནི་ཅིག་ལོ་རྒྱུས་ནང་ལ། མངའ་རིས་མི་གིས་གྲུབ་འབྲས་སྟོན་ཐུབ་ཀྱི་མེད་པ་དེ་གསལ་པོ་རེད་ད། མངའ་རིས་མི་ནུས་པ་མེད་པ་དེ་རང་བཞིན་གྱིས་ཆགས་ཀྱི་རེད་ད། ད་ལན། གོ་སྐབས་བཟང་ཤོས་དེ་ལ། གོ་སྐབས་དེ་ལེན་རོགས་གྱིས། སྤེན་པ་ཚེ་རིང་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་འགྲོ་མཁན། མི་ཅིག་ཡིན་པ་གསལ་པོར་ངས་འགྲེལ་བཤད་རྒྱག་ད་དུང་ཁྱེད་རང་ཞིབ་འཇུག་གྱིས། ད་དུང་ངས་གསལ་པོ་ཅིག་བཟོས་ཡོང་གོ། ད་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་རྗེས་དྲན་ཅིག་གནང་ན། དབུས་གཙང་དང་ད་ག་ནང་བཞིན་མངའ་རིས་མི་མང་གཉིས་ཀྱིས། དེ་ནི་ང་དཔེ་དགའ་པོ་ཡོང་ས་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་མཉེས་པོ་གནང་གི་རེད། དེ་མེད་ན། ངས་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ཡི་གེ་བྲིས་ཐག་ཆོད་བྲིས་ཐག་ཆོད་བྲིས་ཀྱིན་ད། ཨོ། འདི་གསལ་པོ་གསལ་རྐྱང་བྱེད། གནས་ཚུལ་འདི་ཚང་མ་ངས་བྲིས་པ་ཡིན། འདི་འདི་བྲིས་སོང་། ད་ཁྱེད་རང་བཞུགས་དང་མ་བཞུགས་ཁྱེད་རང་ད་ཁྱེད་རང་བཞུགས་དགོས་ཡ་གི། མི་མང་དེ་གི་ལ་འདོད་པ་ཡོད་ས་མ་རེད། སྤེན་པ་ཚེ་རིང་གི་སྐད་ཆ་འདི་འདི་བཤད་སོང་། འདི་འདི་ལ་རྒྱབ་སྐྱོར་འདི་བྱས་སོང་། འདི་ངས་ཡི་གེ་འཁྱོལ་བ་བྱེད་ཀྱི་རེད་ད། ཅི་ཐག་གཅོད་བྱེད་ཀྱི་རེད་ད་ངས། དངོས་གནས་རེད། འདི་ཉི་མ་བཀྲ་ཤིས་སྟོབས་རྒྱལ་སྡུག་ཅག་འདུག་ལབ་མ་ཡོང་མ་ཤེས། ཨོ་ཡ། ད་རྗེས་མ་འདི་ལ། མི་འུ་ཐུག་ན། ལྷ་ལ་སྐད་ཆ་དྲིས། ལྷ་འུ་ཐུག་ན། འདི་ལྷ་གིས་ག་རེ་ནས་བྱེད་སྲིད་ཀྱི་རེད། རྒྱུ་མཚན་དེ་འདྲའི་ཞིག་ལ་ངས་ཤེས་བྱ་ནས་བཤད་ཆོག་པ་ཐུགས་རྗེ་གཟིགས། ཡ། ད་སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་གཉིས་ཀྱི་འགྲན་རྩོད་ཡིན་པའི་གི་འགྲེལ་བཤད་ཁ་ཚང་ཅིག་རྒྱག་ཚར་བ་ཅིག་ད་ཡང་བསྐྱར་ངས་གཙང་མ་ཅིག་བཟོ་འདོད་ཡོད། སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་རེད། ལོ་རྒྱུས་ལ་བྱས་པ་ན་བོད་དེ་རང་བཙན་གཙང་མ་གཙང་རྐྱང་ཡིན་བསྡད་པ་ཅིག་ད་སྤེན་པ་ཚེ་རིང་གིས་ལོ་རྒྱུས་ལ་བྱས་པ་ན་བོད་དེ་རང་བཙན་ཁས་ལེན་ཐུབ་ཀྱི་མེད་ལབ་བཞག་པ་ཅིག་ཡ་གསན་གནང་ཨ། ཟེར་ཏེ་གསུངས་གནང་ན། དེ་ལན་ཁ་ཐུག་གསུངས་གནང་ན། ད་བསྐྱར་ལྡབ་བྱེད་ད་རང་ཞུ་གི་ཡོད། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་བརྩི་གི་མེད། དྲི་བ་ལན་སླེབས་མ་ཟེར་ཏེ་གསུངས་གནང་ན། ཟེར་ཡིན་པ། ལབ་འདུག་བ། ད་མ་གོ་མ་ཐོས་པ་བྱེད་རོགས་བྱེད། ད་སྐྱབས་མགོན་རིན་པོ་ཆེ་གིས་རང་བཙན་གཙང་མ་ཡིན་གསུངས་བཞག་པ་དེ་དང་སྤེན་པ་ཚེ་རིང་གིས་རང་བཙན་གཙང་མ་མ་རེད་ལབ་བཞག་པ་དེ། མཉམ་འབྲེལ་རྒྱལ་ཚོགས་སྡིངས་ཆ་དང་ད་ག་ནང་བཞིན་གྱི་རྒྱ་མིས་བེད་སྤྱོད་བྱེད་ཡོང་དུས་ལྗིད་ཁོག་ཆ་ལུགས་གཅིག་པ་རེད། ག་རེ་ཟེར་ན་དུས་གཅིག་ལ་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་གི་དབུ་ཁྲིད་རེད། ད་ལྟ་ང་རང་ཚོ་མི་མང་གིས་བདམས་བཞག་པ་གི་དབུ་ཁྲིད་དེ་སྤེན་པ་ཚེ་རིང་རེད། ད་མི་མང་གིས་ཡིན་ན་ཡང་། སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་གཉིས་ཀྱི་འགྲན་རྩོད་ནང་ལ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཤུགས་ཆེ་བ་དང་ད་ག་ནང་བཞིན་སྤེན་པ་ཚེ་རིང་ལྗིད་ཁོག་ཚ་ཅིག་འགྲོ་གི་རེད། དེ་ག་འདྲས་ཅིག་ལབ་ཐུབ་ཀྱི་འདུག་ཟེར་ན། སྤེན་པ་ཚེ་རིང་གིས་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་དགོངས་བཞེས་ཀྱི་ལྡོག་ཕྱོགས་ལས་ཀ་བྱས་བཞག་པ་དེ་གས་ཚང་མ་ལ་མི་མང་གིས་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་ཀྱི་ཡོད། རྒྱུ་མཚན་དེ་འདྲས་ལ་གཞི་བཞག་ནས། སྤེན་པ་ཚེ་རིང་ལྗིད་ཁོག་ཚ་ཡོད་པ་ཅིག་གསལ་པོ་རེད། ག་འདྲས་རེད་ཟེར་བ་ན། དང་པོ་དེ་ལ་སྤེན་པ་ཚེ་རིང་གིས་ལབ་ཡོད་རེད། སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་བ་ན་དེ། ཞིབ་འཇུག་དང་བརྟག་དཔྱད་བྱེད་ནི་མ་ཤེས། ཐད་ཀར་དུ་ང་ཁས་ལེན་ཐུབ་ཀྱི་མེད་ལབ་ཡོད། དེ་ལབ་པ་གཞི་བཟུང་། སྐྱབས་མགོན་རིན་པོ་ཆེ་གིས་སྲིད་སྐྱོང་གི་ཚབ་ལ་པི་རེ་སི་ཌེན་ཊི་ལབ་ཡ་དེ་ཡག་པོ་འདུག་ལབ་ཡ་དེ་ཁོ་ལྐོག་ནས་གཡུག་བཞིན་ཡིན་ལབ་ཡོད། ཁོ་རང་གིས་ཉན་ཐུབ་ཀྱི་མེད་ལབ་པ་ནང་བཞིན་ཁོ་བྱས་ཡོད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ག་རེ་ཡོད་ཟེར་ན། མ་འོངས་པ་ཧི་མ་ལ་ཡའི་རི་རྒྱུད་འདི་གས་དེ་ང་ཚོ་སྐད་དེ་ཡི་གེ་ཆོས་དང་རིག་གཞུང་བདག་པོ་རྒྱག་ཡ། ད་ག་ནང་བཞིན་ནང་པའི་ཆོས་ཀྱི་རེད། འཛམ་བུ་གླིང་སེམས་ཀྱི་བདེ་བ་སྤྲད་ཐུབ་ཡ་གི་རེ་བ་དེ་དམིགས་ཡུལ་གཙོ་བོ་ཟེར་ནས་བཀའ་སློབ་རབ་དང་རིམ་པ་ཡོད་རེད། སྤེན་པ་ཚེ་རིང་གིས་ཧི་མ་ལ་ཡའི་རི་རྒྱུད་འདི་གས་དེ། དང་པོ་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་མེད་ནས་མར་སླེབས་བསྡད་པ་ཅིག་གི་རྣམ་འགྱུར་ཅིག་དང་། མ་འོངས་པ་ལ་ང་རང་ཚོ་མགོ་འཛག་ཡོང་གི་རེད་ལབ་རེད། ད་དེ་ཡང་ཉེན་ཁ་ཆེན་པོ་ཞིག་རེད། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་རིང་ལ་ཧི་མ་ལ་ཡའི་རི་རྒྱུད་དང་ང་ཚོ་མི་རིགས་དང་ང་ཚོ་མཉམ་པོ་འཆམ་པོ་དེ་ཡག་པོ་ཡོང་གི་རེད། མ་འོངས་པ་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་ཉིན་མོ་དེ་ཉེན་ཁ་ཆེན་པོ་ཞིག་ཆགས་ཚར། དེ་ག་རེ་བྱས་ནས་འོ་ཟེར་ན། ང་ཚོ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་ལྡོག་ཕྱོགས་འགྲོ་མཁན་ཅིག་དང་། སྐྱབས་མགོན་རིན་པོ་ཆེ་དགོངས་གཞི་ལྡོག་ཕྱོགས་འགྲོ་མཁན་མི་དེ་ལ་རྒྱབ་སྐྱོར་བྱས་བཞག་པ་གི་རྒྱུ་མཚན་ད་ནི་ང་ཚོ་ཏག་ཏག་བསྡད་ཀྱི་མེད་པ་དེ་ཡང་གསལ་པོ་རེད། དེ་དང་མཉམ་པོ། ད་ཁ་སང་ལ་དྭགས་ཕེབས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་130་བར་དུ་བཞུགས་མཁན་ཞལ་བཞེས་བྱུང་བཞག་པ་དེ་ང་ཚོ་མི་མང་ཚང་མ་དགའ་དགོས་ཡ་ཆེ། ཡིན་ན་ཁོ་དེ་དགའ་གི་ཡོད་མ་རེད། ཁོ་སི་ཊེ་ཊི་མེན་ཊི་ག་རེ་སྤྲད་ཡོད་རེད། ལོ་130་བར་དུ་བཞུགས་ཀྱི་ཡིན་གསུང་གི་ཡོད་རེད། 113་བར་དུ་བཞུགས་པ་ཡིན་ནའི་ད་རིང་འདི་ཚིག་པ་ལོ་20་བར། ད་ལྟ་དགའ་ལྡན་ཕོ་བྲང་གི་མི་ཚོ་ལ་ལྟ་ཡ་གང་ཡང་ཡོད་མ་རེད། ད་ལྟ་དགའ་ལྡན་ཕོ་བྲང་གི་ཡོད་དེ་ངའི་མི་ཚོ་ལོ་20་གི་རྗེས་ལ་ལྷག་གི་རེད་ལྷག་གི་མ་རེད། ད་གསུངས་སོང་ཟེར། དགུང་ལོ་113་བར་དུ་བཞུགས་ཀྱི་ཡིན་པ་ཡིན་ནའི་ཟེར། 130་དེ་ག་བ་ག་བ་113་བར་དུ་ཞུ་གི་མ་རེད་ལབ། ད་ང་རང་ཚོ་གཅིག་ནང་ལ་ཕ་མ་རྒན་གོག་ཡིན་མཁན་མང་པོ་ཡོད་པ་དེ་གི་ཕ་མ་རྩ་ཆེན་པོ་ཡག་པོ་དེ་གཅིག་ན་རྒན་གོག་རེད། ཁོ་ག་རེ་ལབ་སྲིད་རེད། ཁོ་ཀླད་པ་ཆོད་ཚར་བ་ལབ་བྱས། ད་ཁོ་གི་ནམ་རྒྱུན་ད་ག་རང་བསྟན་མཁན་ཞིག་དགོས། ད་དེ་ལ་ང་ཚོ་རྒྱབ་སྐྱོར་བྱེད་ཕོད་ས་རེད་པས། དེ་རེད། ད་ང་ཚོ་ལ་ཡོད་ན་མེད་ན་བདེན་པ་གཅིག་བྱས། རེ་བ་གཅིག་བྱས། དམིགས་ཡུལ་རེད། བདེན་པ་དེ་ག་རེ་རེད། གཙོ་བོ་སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་བོད་དེ་རང་བཙན་ཡིན་པ་དེ་བདེན་པ་རེད། རེ་བ་འདི་ལ་གཞི་བཞག་ནས། བདེན་པ་འདི་ལ་གཞི་བཞག་ནས། རེ་བ་དེ་ག་རེ་བྱེད། བོད་དོན་བདེན་མཐའ་གསལ་གྱི་རེད་བསམ་ནས། དངོས་གནས་བོད་ཕྱི་ནང་གཉིས་ནས་རང་སྲོག་བློས་བཏང་བྱེད་མཁན་སྟོབས་ནག་ཆེད་མངགས་བོད་ཀྱི་ནང་། དམིགས་ཡུལ། བོད་དོན་བདེན་མཐའ་གསལ་ཡ། མྱུར་དུ་གསལ་ཐུབ་ཡ། དེ་མེད་ན་ང་ཚོ་བོད་དོན་བདེན་མཐའ་མ་གསལ་བར་དུ་ང་ཚོ་གནས་ཐུབ་ཡ་གི་འབད་བརྩོན་དེ་སྐྱབས་མགོན་རིན་པོ་ཆེ་གིས་རྨང་གཞི་བཏིང་ཚར་བ་ཞིག་རེད། ད་བོད་དེ་རང་བཙན་ཡིན་པ་གི་སྲིད་སྐྱོང་གིས་ཁས་ལེན་གྱི་མེད་པ་ཡིན་ན། དེ་ནི་རང་བཞིན་གྱི་མགོ་ཐེབས་འགྲོ་ཡ་ཅིག་རང་བཞིན་རེད། དེ་ཉེན་ཁ་ཆེན་པོ་ག་ཚོད་རེད། རང་སྲོག་བློས་བཏང་བྱེད་མཁན་དེ་ཚོ་སྙིང་རྗེ་དགོས་ཀྱི་མ་རེད། འོ། མི་དེ་འདྲའི་ལབ་མཁན་ཅིག་ལ་ང་ཚོ་གི་མི་མང་གི་རྒྱབ་སྐྱོར་བྱེད་པ་དེ་ལ། དེ་དང་མཉམ་དུ། ད་ཀོ་མེན་སྟེང་དུ་ང་ལ། བཀྲ་ཤིས་སྟོབས་རྒྱལ་ལྐུགས་པ་རེད། ལུག་རྫི་རེད། སྐྱག་པ་ཟ། གཉིས་གཅིག་གསུམ་གཅིག་ང་ལ་ག་རེ་ལབ་ན་ལབ། ང་ལ་ལབ་ཀྱི་ཡོད་མ་རེད་ད། ཁ་ཐུག་ང་ལ་ལབ་དགོས། ཁྱེད་རང་ཚོ་ཨིན་ཌའི་རེག་སྐྱབས་མགོན་རིན་པོ་ཆེ་ལབ་དགོས་རེད། སྐྱབས་མགོན་རིན་པོ་ཆེ་དགོངས་གཞི་ལྡོག་ཕྱོགས་འགྲོ་མཁན་མི་དེ་ལ་ངེད་ཀྱིས་ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གཞི་བཟུང་འགྲོ་དགོས་ཀྱི་འདུག་འདི་ལབ་དགོས་རེད། རྒྱུ་མཚན་འདི་འདྲ་ཞིག་བཞག་ནས། ཁྱེད་རང་ཚོ་ཡི་གེ་ཏིས་བྲིས་ཤེས་པ་དེ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་བྱུང་རྒྱག་པ་དེ་དེ་སྐྱབས་མགོན་རིན་པོ་ཆེ་གི་ལྡོག་ཕྱོགས་ལ་བེད་སྤྱོད་བྱེད་པ་དེ་ཁྱེད་རང་ཚོ་ངོ་ཚ་དགོས་ཀྱི་རེད་ཟེར་ཞིང་། དེ་མཉམ་པོ་ཏི་བེད་ཀརྨ་ལ་ཡིན། ཏི་བེད་ཀརྨ། བཀྲ་ཤིས་སྟོབས་རྒྱལ་ཀླད་སྟོང་ཁོ་དར་དམར་གྱི་རྒྱུག་ཁྱི་རེད་ཟེར་བྲིས་བཞག་ཡོད། ང་ལ་དར་ནག་དང་དར་དམར་གྱི་ཁྱད་པར་གང་ཡང་མེད། ཁྱེད་རང་ལ་ཡོད་སྲིད་ཀྱི་རེད། དེ་དང་མཉམ་པོ། ད་སྤེན་པ་ཚེ་རིང་སྲིད་སྐྱོང་གཙོ་བོ་ཡིན་ལབ་བཞག་ནས། འགྲོ་དེ་ངས་བྲིས་དེ་ངས་འདི་ཚོ་ངོ་ཚ་དགོས་ད་དཀོན་མཆོག་གསུམ་ཁྱེད་རང་ཚོ། ད་ག་ནང་བཞིན་ཨ་མི་རི་ཀ་དེ་བ་ཅིག་ལ་གཞས་བཞག་པ་བརྒྱབ་ནས་སླར་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལབ་ངེས་སུ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཉན་གྱི་ཡོད་པས། ངོ་ཚ་གི་མི་འདུག་དེ་གཞས་དེ་སུ་གིས་རྩོམ་དགོས་རེད། སུ་གིས་བཏང་བཅུག་དགོས་རེད། སུ་བཏང་དགོས་རེད། དཀོན་མཆོག་མཁྱེན། རྒྱ་མི་དང་རྒན་མོ་ཤོག་དགའ་ཐག་ཆོད་ནས་ཞབས་བྲོ་འཁྲབ་གི་རེད། འདི་འདྲ་བྱས་བཞག་ན། ད། ངས་དེ་ཡུ་ཊུབ་ནང་བླུག་གི་ཡིན། ཁྱེད་རང་ཚོ་མ་འོངས་པ་འདུག་ལྟ་ཡ་ཡོད་བསྡད་པ་ཅིག་དང་། དེ་དང་མཉམ་དུ། ད་ད་ལྟ་རྙོག་དྲ་ཆེན་པོ་ཞེ་པོ་ཅིག་སྤྱི་ཚོགས་ནང་ལ། གནས་ཆུང་གི་ལུང་བསྟན་ཅིག་གཞི་བཞག་ནས། དེ་ལ་དགའ་མཁན་དང་མ་དགའ་མཁན་དང་ཅིག་འགྲིག་པ་དང་མ་འགྲིག་པ་གི་སྤྱི་ཚོགས་ནང་དེ་འདྲས་ང་ནི་ཉེན་ཁ་ཚ་པོ་དཀོན་མཆོག་གསུམ་མཚན་ལ་གཉིད་ཁུག་མི་འདུག་ངས། ཁ་སང་འདི་འདྲས་ཅིག་བསམ་བློ་འཁོར་སོང་། མཚན་མཚན་གང་གཉིད་ཁུག་མ་སོང་། རྒྱལ་བ་རིན་པོ་ཆེ་ཚོ། དཀོན་མཆོག་གསུམ། ང་བུ་མོ་ཕོན་དང་ང་མཚན་གཉིད་ཁུག་མི་འདུག་དང་པོ་ངས་བསམ་བློ་འོ་དེ་འདྲས་ཅིག་འགོ་བཏང་བ་ཡིན། ད་དེ་འདྲས་ཉེན་ཁ་ཚ་པོ་རྙོག་དྲ་ཚ་པོ་ཅིག་ག་རེ་ཡིན་ན་བསམ་སེམས་ཁྲལ་ཅིག་མཉམ་པོ་བསམ་བློ་བཏང་སྟེ། དེ་འདྲས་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 དང་དེ་ནས་ང་མཚན་མཚན་གང་གཉིད་ཁུག་མ་སོང་། ད་རྒྱུ་མཚན་དེ་འདྲས་ཅིག་བཞག་ན་ང་ཅིག་ཉི་མ་གསུམ་རྗེས་ལ། ད་འདོད་པ་ཁེངས་པ་མ་ཁེངས་པ་འགྲིག་པ་མ་འགྲིག་པ་ག་ནས་བདེན་པ་བདེན་རྐྱང་དེ་ང་བཤད་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ཐུགས་རྗེ་གཟིགས། བཀའ་དྲིན་ཆེ། འོ་ཡ། ཡ་མི་མང་ཚོ། ད་དེ་རིང་ངས་བདེན་པ་བཤད་ཡོད་དེ་ཉན་ཤོག་ཨ། ད་འོས་བསྡུ་གི་བརྒྱུད་རིམ་འདི་གི་ནང་ལ། སུ་དང་སུ་འགྲན་རྩོད་འགྲོ་དགོས་རེད་ལབ་པ་ན། སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་གི་འགྲན་རྩོད། བོད་དང་རྒྱ་ནག་གི་འགྲན་རྩོད་འདི་འགྲོ་བསྡད་དགོས། མི་མང་ཚོ་ཁས་ལེན་ཐུབ་ཀྱི་མ་རེད། ཡིན་ན་ཁས་ལེན་དགོས་བྱེད་ཀྱི་རེད། འདི་ཁས་ལེན་པ་ལ། མི་མང་ཚོ་ག་རེ་ཆགས་དགོས་ཀྱི་རེད། ཆབ་སྲིད་ཀྱི་རྨོངས་དད་ཀྱི་འོག་ནས་ཐོན་དགོས་ཀྱི་རེད། དང་པོ་དེ་ལ། ཆབ་སྲིད་ཀྱི་རྨོངས་དད་ལབ་ན་ག་འདྲ་ཅིག་ལབ་རེད། རྨོངས་དད་ལབ་བཞག་པ་དེ་དང་པོ་ཧ་མ་གོ་ཅིག་ཁས་ལེན་བཞག་པ་དེ་ལ་རྨོངས་དད་ལབ་ཀྱི་རེད། དེ་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ། ཆབ་སྲིད་ཀྱི་རྨོངས་དད་འོག་ལ། བརྒྱ་ཆ་ག་ཚོད་ཡོད་རེད་ལབ་པ་ན། བརྒྱ་ཆ་70་ཐམ་པ་དེ་ཆབ་སྲིད་ཀྱི་རྨོངས་དད་འོག་ལ་ཡོད། ད་བརྒྱ་ཆ་30། བརྒྱ་ཆ་30་དེ་ནི་བརྒྱ་ཆ་15་ཅིག་ཆབ་སྲིད་ཀྱི་རྨོངས་དད་འོག་ནས་ཐོན་ནས་ད་དུས་རྟག་ཏུ་ཧུར་ཐག་པ་ཐག་ཕྱིན་འགྲོ་བསྡད་དགོས་རེད། ད་བརྒྱ་ཆ་15་དེ་ཆབ་སྲིད་ཀྱི་རྨོངས་དད་འོག་ལ་བསྡད་བསྡད་མཁན་དེ་གས་དེ་ཁོང་ཚོ་གི་མགོ་སྐོར་འོག་ལ་ཚུད་འགྲོ་དགོས་རེད། དེ་རེད། ད་དཔེར་ན་ཆ་བཞག་པ་ན། ངས་དེ་རིང་སྤེན་པ་ཚེ་རིང་དང་སྐྱབས་མགོན་རིན་པོ་ཆེ་གི་འཐབ་རྩོད་ཡིན་པའི་འགྲེལ་བཤད་གཙང་མ་གཙང་རྐྱང་རྒྱག་གི་རེད། ཡིན་ན་ད་ལྟ་བར་དུ། ད་དེ་བརྒྱ་ཆ་15་དེ་གི་སྤེན་པ་ཚེ་རིང་སྐྱབས་མགོན་རིན་པོ་ཆེ་ལ་གི་དགོངས་གཞི་གི་གཞི་བཟུང་འགྲོ་མཁན་མི་གཅིག་སུ་རེད་ཟེར་ན་ཁོ་རེད་ལབ། དེ་ནི་མི་མང་ཆབ་སྲིད་ཀྱི་རྨོངས་དད་འོག་བསྡད་བསྡད་མཁན་དེ་གས་དེ། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གི་གཞི་བཟུང་འགྲོ་མཁན་མི་བྱས་ན་ཁོ་ལ་ལྷག་པ་དེ་སུ་ཡོད་ལབ་ནས་རྨོངས་དད་བླུགས་བཞག་དེ་རེད། ད། ཆབ་སྲིད་ཀྱི་རྨོངས་དད་ལབ་ཡ་དེ། འཇིག་རྟེན་ངོས་ནས་བྱས་པ་ན། འུ་ཐུག་པོ་དང་ཐབས་སྐྱོ་པོ་སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འགན་མ་འཁྱེར་མི་ འུ་ཐུག་ཐབས་སྡུག་ཕྱིན་པ་དེ་གསལ་བོ། དེ་དང་མཉམ་པོ་ཕྱོགས་ཕྱོགས་ནས་ཉེས་དམིགས་དེ་སྡིག་པ་ཆེན་པོ་ཞེ་པོ་ཅིག་དངོས་གནས། ད་ད་ལྟ། སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་འགྲན་རྩོད་འགྲོ་འདུག་རེད། བོད་དང་རྒྱ་ནག་འགྲན་རྩོད་འགྲོ་འདུག་རེད། ཡིན་ན་ང་ཚོ་སུ་ཕྱོགས་ཅིག་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མི་མང་ཆེ་ཅིག་ད་ག་ཚོད་ཉེས་དམིགས་བསགས་སོང་། སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་བཀའ་དྲིན་ཡོད་བསྡད་པ་དེ་གས་དེ། ག་བར་འགྲོ་སོང་ད། སྤྱི་བཏང་གི་མི་མང་དེ་གས་དེ་སྐྱབས་མགོན་རིན་པོ་ཆེ་དད་པ་ཡིད་ཆེས་མེད་པ་མ་རེད། སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་སྙིང་དུ་བཅངས་འདུག་ཡིན་ན་ཆབ་སྲིད་ཀྱི་རྨོངས་དད་འོག་ནས་ཐོན་མ་ཐུབ་པའི་རྒྱུ་རྐྱེན་ལ་བརྟེན་ནས། ད་མགོ་སྐོར་འོག་ཚུད་ནས་དེ་འདྲའི་གི་ཉེས་དམིགས་ཆེན་པོ་བསགས་འདུག་འོ་ཡ། ད་སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་གི་འགྲན་རྩོད་དེ་ག་འདྲས་རེད་ལབ་པ་ན། སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་ལོ་རྒྱུས་ལ་བྱས་པ་ན་བོད་རང་བཙན་གཙང་མ་གཙང་རྐྱང་ཡིན་གསུངས་ཡོད། ད་ག་ནང་བཞིན་གྱི། ལོ་རྒྱུས་ལ་བྱས་ན་བོད་རང་བཙན་གཙང་མ་གཙང་རྐྱང་ཡིན། ཡིན་ན་ཡང་ད་ལྟའི་གནས་སྟངས་དང་། ད་ལྟའི་དུས་ཚོད་ལ་གཞི་བཞག་ནས་ང་ཚོ་དབུ་མའི་ལམ་འགྲིག་གི་འདུག་གསུངས་བཞག་པ། ད་ད་ལྟ་དབུ་མའི་ལམ་གྱི་ལྟ་གྲུབ་ཅིག་འགྲོ་བསྡད་མཁན་དེ་གས་དེ་གཙོ་བོ་གཞི་བཞག་ས་དེ་ག་རེ། རང་བཙན་རེད། རང་བཙན་གྱི་ལྟ་གྲུབ་དེ་གས་ད་དེ་རྐྱང་ནི་རང་བཙན། རེད་བ། དེ་རེད། ད་སྤེན་པ་ཚེ་རིང་ག་རེ་ལབ་ཡོད་རེད། སྤེན་པ་ཚེ་རིང་ག་རེ་ལབ་ཡོད་རེད། སྤྱི་འཐུས་གྲོས་ཚོགས་ནང་ལ་ཨ་འབྲུག་ཚེ་བརྟན་གྱིས་དྲི་བ་བདུན་བརྒྱད་དགུ་ཞིག་བཏང་བ་རེད། མཐའ་མ་དེ་ལན་འདེབས་ག་རེ་བྱས་ཡོད་ཟེར་ན། བོད་དེ་རྒྱལ་ཁབ་ཡིན་པ་ཁས་ལེན་ཐུབ་ཀྱི་མེད་ལབ་རེད། ད་སྐྱབས་མགོན་རིན་པོ་ཆེ་གིས་རང་བཙན་གཙང་མ་ཡིན་གསུངས་རེད། ཁོ་རང་བཙན་ཁས་ལེན་ཐུབ་ཀྱི་མ་རེད། ད་སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་གཉིས་ཀྱི་འགྲན་རྩོད་རེད། དེ་གསལ་བོ་རེད། ད་ལྟའི་ཆ་ལ་སྤེན་པ་ཚེ་རིང་ལྗིད་ཁོག་ཚ་ཡོད་རེད། དེ་ཡང་གསལ་བོ་རེད། ཨོ། ད་བསམ་བཏང་ད། ང་ཚོ་འདུག་ས་ཚུགས་སྤེན་པ་ཚེ་རིང་ལབ་བཞག་པ་ག་རེ་བལྟ་ཡ་རེད་དེ་རེད། ཡིན་ན་རྒྱ་མི་གཙོ་བོ་བྱས་པའི་གི་འཛམ་བུ་གླིང་གི་སྤེན་པ་ཚེ་རིང་ལབ་བཞག་པ་དེ་ལ་སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་པ་དེ་ལ་ལྗིད་ཁོག་ག་ཚོད་ཡོད་པ་དེ་ཁོ་དེ་ལ་ཡོད། ག་ཚོད་སྐབས་གཅིག་ལ་སྐྱབས་མགོན་རིན་པོ་ཆེ་ང་ཚོའི་དབུ་ཁྲིད་རེད། ད་ད་ལྟ་ང་ཚོའི་དབུ་ཁྲིད་སྤེན་པ་ཚེ་རིང་རེད། སྐད་ཆ་དེ་གཉིས་ལ་ལྗིད་ཁོག་ཁྱད་པར་ཡོད་མ་རེད། ཨོ། རྒྱུ་མཚན་དེ་འདྲ་ལ་བལྟས་ནས། ད་ལྟ་བར་དུ། རྒྱ་མི་གི་དབང་སྒྱུར་འོག་ལ། རྒྱ་མི་གི་ཐུབ་ཚོད་འོག་ལ། རྒྱ་མི་གི་གནོན་ཤུགས་འོག་ལ། བོད་དེ་རྒྱ་མི་ཡིན་པའི་གི་ངོ་བོ་འདྲ་ཅིག་ངོ་སྤྲོད་འདྲ་ཅིག་ཕལ་ཆེར་བརྒྱ་ལ་60%་སུ་ཐེབས་བསྡད་པ་ཅིག་རེད། ད་སྤེན་པ་ཚེ་རིང་བཤད་བཞག་པ་དེ། རྒྱ་མི་གིས་ལོ་10་གི་རྗེས་ལ་བེད་སྤྱོད་བྱས་པ་ན་100%་ནས་100། འཛམ་བུ་གླིང་གིས་ཁས་ལེན་འདུག་དེ་གསལ་པོ་རེད། རྒྱུ་མཚན་དེ་འདྲ་ཞིག་བཞག་ནས། ད་ལན་འོས་བསྡུའི་བརྒྱུད་རིམ་འདི་ནང་ནས་ཁོ་སྐད་ཆ་དེ་ནུས་མེད་བཟོ་ཡ་གི་གོ་སྐབས་བཟང་ཤོས་དེ་རེད། སྤྱི་བཏང་གི་རྒྱལ་ཁབ་ཡོད་མཁན་ཕྱིན་ན་ག་དུས་ཡིན་ན་ད་རྒྱལ་ཁབ་མི་མང་ཡར་ལངས་ནས་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། ང་ཚོ་ལ་ལོ་5་ལ་དུས་གཅིག་མ་གཅིག་གོ་སྐབས་ཡོད་མ་རེད། ད་ལན་གོ་སྐབས་དེ་ཁྱོན་ནས་འཕྲོ་བརླག་བཏང་མ་ལོག་ཅིག་རེད། བཏང་རྒྱུ་མེད་པ་ཞིག་རེད། ད་ལན་གོ་སྐབས་དེ་འཕྲོ་བརླག་བཏང་པ་ཡིན་ན། དེ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་དད་པ་དེ་ཡིད་ཆེས་ཡོད་ལབ་པ་དེ་ཚོད་མ་དང་མ་བུ་རེད། དེ་རེད། ད་ཁོས་བཤད་བཞག་པའི་སྐད་ཆ་དེ་ལ་ལྗིད་ཁོག་ག་ཚོད་ཡོད་ཟེར་ངས་བཤད་པ་དེ། རྒྱལ་ཁབ་ཅིག་གི་དབུ་ཁྲིད་ཅིག་གིས་བཤད་བཞག་པ་ལ། སྤྱི་བཏང་གི་སྔོན་མ་བོད་དེ་རྒྱ་མི་གིས་ཟ་འདོད་ཡོད་པ་ཅིག་དང་ཟ་ཐུབ་པ་ཅིག་རང་བཞིན་རེད། ཡིན་པ་ན་མཉམ་འབྲེལ་རྒྱལ་ཚོགས་ག་རེ་ལབ་རེད། ཨ་མི་རི་ཀ་ག་རེ་ཅིག་རེད། ཧྥ་རན་སི། ཡུ་རོབ། དེ་གས་ག་རེ་ཅིག་ཟ་བཅུག་གི་རེད་དམ་མ་རེད་ཟེར་དྲི་བ་ཡོད། ཡིན་ན་མཐའ་མ་དེ་ཁོ་གི་རྒྱ་གར་དེ་ཁྱིམ་མཚེས་རྒྱལ་ཁབ་རེད། དེ་ལ་ད་ཁོ་ཇུས་ངན་པ་བྱས་ནས། བོད་དེ་རྒྱ་མིའི་ཆ་ཤས་རེད་མ་ལབ་བར་དུ་ཁོ་གིས་འབད་བརྩོན་བྱས་ནས་མཐའ་མ་དེ་ལ་ཇ་ཝ་ལ་ནེ་རུ་གིས་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་བཞག་པ་ཅིག་དང་དེ་ནས་བྱས་ནས་ང་ཚོ་ལ་བསད་ཐུབ་ཡ་གཏོང་ཐུབ་ཡ་ཕུད་ཐུབ་ཡ་ནུས་པ་བྱུང་བསྡད་པ་ཅིག་དང་ད་ལྟའི་ཆ་ལ་སྐད་ཆ་འདི་ལ་གཞི་བཞག་ནས་ང་ཚོ་ད་ལྟ་མྱངས་བསྡད་རྒྱུ་འདི་རེད། རྒྱལ་ཁབ་ཅིག་གི་དབུ་ཁྲིད་ཀྱི་སྐད་ཆ་དེ་ནོར་བ་ན་ནུས་པ་འདི་འདྲ་ཡོད་རེད། དེ་དུས་རྒྱ་གར་ལ་ག་རེ་རག་ཡོད་མ་རེད། ད་ང་ཚོ་ལབ་ཐུབ་ཀྱི་མ་རེད་དེ། ད་ལྟའི་ཆ་ལ་རྒྱ་གར་ཁོ་རང་ཚོ་ས་མཚམས་ཀྱི་དཀའ་ངལ་དེ་ཚང་མ་དེ་དུས་བཟོས་བཞག་པའི་དཀའ་ངལ་ཅིག་རེད། སྤྱི་བཏང་གི་འདི་འགྲེལ་བཤད་གཙང་མ་གཙང་རྐྱང་དེ། གནངས་ཉིན་ཡང་ན་གཞེས་ཉིན་ག་དེ་ཞིག་རྒྱབ་ཆོག་རེད། ད། འདི་ཉི་མ་གཉིས་ཀྱི་བར་ལ་ཁྱེད་རང་ཚོ་ཆབ་སྲིད་ཀྱི་རྨོངས་དད་འོག་ནས་ཐོན་པའི་གི་འབད་བརྩོན་ཞིག་གནང་རོགས་གྱིས། འདི་འབོད་སྐུལ་ཞུས་པ་དང་མཉམ་དུ་ལ། ངའི་སྐད་ཆ་འདི་དེ་རིང་མ་བཤད་རང་བཤད། དེ་རིང་མ་བཤད་པས་ན་ང་མི་ཚེ་གང་ཚང་འགྱོད་པ་འོག་བསྡད་དགོས་ཡ་ཆགས་འདུག་ཁྱེད་རང་ཚོ་ཡིན་པ་ན། དེ་རིང་ངའི་སྐད་ཆ་བཤད་བཞག་པ་འདི་ཉན་ནས། ང་ལ་འཁྲུག་པ་བརྒྱབ། ང་ལ་གང་བྱུང་མང་བྱུང་བྱེད་པའི་ལྷག་ཁྱེད་རང་ཚོ་རྒྱལ་ཁབ་དང་མི་རིགས་ལ་འགན་འཁུར། སྐྱབས་མགོན་རིན་པོ་ཆེ་དད་པ་ཡིད་ཆེས་དེ་དངོས་གནས་རྟོགས་ཐུབ་ནས་བྱས་པ་ན། ད་སྤེན་པ་ཚེ་རིང་ཁོ་ཁྱི་གཅིག་ལྷག་པ་གི་མཐོང་ཡ་ཡོད་མ་རེད། དེ་གསལ་པོ་རེད། ཡིན་པ་ནས་དེ། ད་ལྟ་བར་དུ་སྤེན་པ་ཚེ་རིང་སྒང་ལ་བཀོད་ཡ་གི་འབད་བརྩོན་དེ། མངའ་རིས་དང་དབུས་གཙང་མདོ་སྨད་ཀྱིས་བྱེད་ཀྱི་འདུག་ད་དེ། ཆེད་མངགས་སུ་ངས་མིང་བཏོན་ནས་བཤད་ཀྱི་ཡོད། འོ་ཡ། བཀྲ་ཤིས་བདེ་ལེགས། 2026་གི་ད་ཉིན་དང་པོ་དེ་ཉིན་ལ། ང་སྲིད་སྐྱོང་འོས་མི་ ལུག་རྫི་བཀྲ་ཤིས་སྟོབས་རྒྱལ་ངོས་ནས་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། ད་ང་སྲིད་སྐྱོང་འོས་མི་རེད་པས་ཟེར་ན་མ་རེད། སྲིད་སྐྱོང་འོས་མི་ནི་ཕྱིར་འབུད་བྱས་ཚར་བ་ཅིག་རེད། འོ་ཡ། ད་ཕྱིར་འབུད་ག་རེ་བྱས་ནས་བྱས་པ་རེད་ཟེར་ན་ད་དྲི་བ་ཤུགས་ཆེན་པོ་ཞིག་རེད། མི་མང་མང་པོ་ཅིག་ཧ་གོ་གི་ཡོད་རེད། མི་མང་མང་པོ་ཅིག་ཧ་གོ་འདོད་ཡོད་རེད། མི་མང་མང་པོ་ཅིག་མགོ་མ་ཚོས་ནས་བསྡད་ཡོད། ད་ག་རེ་བྱས་ནས་ཕུད་པ་རེད་ལབ་པ་ན། ངས་ཀྱི་ད་ཅིག་གི་ཟླ་བ་མང་པོ་སྔོན་ནས། སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་མེད་མཁན་མི་གཅིག་སུ་ཡོད་རེད་ལབ་པ་ཡིན་ན་ལབ། ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་རེད་ལབ་བཞག་པ་ཅིག་ད་ཉིན་འགའ་ཤས་ཤིག་སྔོན་ལ། ངེད་ཀྱིས་གསལ་པོ་གསལ་རྐྱང་དཔང་རྟགས་མཉམ་པོ་བཤད་བཞག་པ་ཞིག་དེ་ཆུང་ཆུང་ཞིག་ཁོས་ད་ལྟ་བར་དུ་ནོར་འཁྲུལ་བྱས་བཞག་པ་དང་དད་པ་དང་ཡིད་ཆེས་མེད་པའི་གི་ལས་ཀ་བྱས་བཞག་པ་དེ་ནང་ནས་20་15་ཞིག་བཤད་པ་རེད། ད་འདི་ལ་དངངས་སྐྲག་འདི་ག་སྐྱེས་ནས། འོས་བསྡུ་ལྷན་ཁང་ལ་གནོན་ཤུགས་སྤྲད་ནས་ང་ཕུད་བཞག་པ་ཅིག་གསལ་པོ་ང་རང་གིས་ཧ་གོ་ཐུབ་འདུག་ལ། ད་ག་ནང་བཞིན་མི་མང་གིས་ཧ་གོ་འདུག་ཟེར་ཞིག་རེད། ད་འདི་ག་འདྲ་རེད་ལབ་པ་ན། ཁ་སྐད་ས་དེ། ད་སྐྱབས་མགོན་རིན་པོ་ཆེ་སྐུ་པར་དང་། རྒྱལ་དར། རྒྱལ་གླུ་ས་བཀྲ་དེ་གས་དེ་རེད། དང་པོ་དེ་ལ། དེ་ཁྲིམས་དང་སྒྲིག་གཞི་ནང་ལ་ཡོད་མ་རེད་ལབ་བསྡད་ཀྱི་རེད། ཡིན་ན་དེ་གསལ་པོ་རང་ཡོད་མ་རེད། ད་དོན་དག་ག་རེ་ཡིན་མིན་མ་ལྟོས་པའི། སྤེན་པ་ཚེ་རིང་གི་འོས་བསྡུ་གི་དྲིལ་བསྒྲགས་ཁས་ལེན་གྱི་ཡོད་མེད་ཧ་མ་གོ་དེ་དྲི་བ་དྲིས་ལན་ཅིག་ལ་ཁོ་གིས་བཞག་བཞག་པ་ཅིག་རེད། སྐྱབས་མགོན་རིན་པོ་ཆེ་སྐུ་པར་དང་སྐྱབས་མགོན་རིན་པོ་ཆེ་གི་དེ་བོད་རྒྱལ་ཁབ་ཆེན་པོ་གི་རྒྱལ་དར་ཡོད་བསྡད་པ་ཅིག་རེད། ད་དེ་འོས་བསྡུ་ལྷན་ཁང་གིས་མཐོང་གི་ཡོད་རེད་དང་མཐོང་གི་ཡོད་མ་རེད། མཐོང་ན་མ་མཐོང་གི་རྣམ་པ་སྟོན་བསྡད་ཀྱི་རེད་དང་མ་རེད་ཟེར་དེ་ཁོ་དྲི་བ་རེད། མི་མང་ཚང་མ་གིས་འོས་བསྡུ་ལྷན་ཁང་ལ་དྲི་བ་དེ་ཡོད་བསྡད་པ་ཅིག་རེད། ང་གིས་གསལ་པོ་གསལ་རྐྱང་ལབ་པ་རེད། སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དང་། རྒྱལ་དར་དང་རྒྱལ་གླུ་མེད་པ་ན་ང་སྲིད་སྐྱོང་ཆགས་པ་ལས་མ་ཆགས་པ་འགྲིག་ག་འདུག་ལབ་བཞག་པ་དེ་གསལ་པོ་ཡིན། ད། སྲིད་སྐྱོང་ལ་ལངས་མཁན་མི་དཀོན་པོ་དེ་འདྲ་ག་རེ་བྱས་ནས་རེད་ད། དེ་དྲི་བ་ཆེན་པོ་ཞིག་རེད། མི་དཀོན་པོ་ཡོད་དགོས་ཡ་དེ་ག་རེ་རེད། ང་ཚོ་ནང་མི་ཡོད་མ་རེད་པས། བོད་མི་སྒྲིག་འཛུགས་སྣེ་ཁྲིད་མཁན་གྱི་སྣེ་ཁྲིད་ཐུབ་མཁན་གྱི། ཡོད་རེད། དཔེ་མང་པོ་ཡོད་རེད། དེ་ག་རེ་བྱས་ནས་ཐོན་གྱི་ཡོད་མ་རེད་ལབ་པ་ན། སྒྲིག་གཞི་དེ། སྐྱབས་མགོན་རིན་པོ་ཆེ་གི་སྐུ་པར་དང་། རྒྱལ་དར་དང་ས་བཀྲ་རྒྱལ་གླུ། དེ་གས་བེད་སྤྱོད་བྱེད་ཆོག་མེད་ལབ་བཞག་པ་དེ་གས་དེ་གཞི་བཞག་འོང་དུས། དངོས་གནས་ཅིག་སེམས་ཤུགས་དང་ལྷག་བསམ་ཡོད་མཁན་མི་འདོན་ཡ་ལ་ཅིག་འདོན་མ་བདེ་ཅིག་དང་། འདོན་བདེ་པོ་མེད་པ་ཅིག་ནུས་པ་གིས་མ་འདང་བ་ཅིག་ཐོག་ནས། དེ་ནས་ཡར་འདོན་གྱི་ཡོད་མ་རེད། ད་དེ་འདྲ་ཡིན་པ་ན། སྤེན་པ་ཚེ་རིང་དང་། སྐལ་རྡོར་གཉིས་ག་རེ་བྱས་ནས་འདོན་པ་རེད་ཟེར་བ་ན། ཁོ་གཉིས་དེ་གི་ཁྱད་པར་ཡོད་མ་རེད། ཁོ་གཉིས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དང་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་ལྡོག་ཕྱོགས་ལས་ཀ་བྱེད་མཁན་མི་སྣ་གཉིས་སུ་ཡོད་རེད་ཟེར་ན་ཁོ་གཉིས་རེད། ད་ངས་གསལ་པོ་བྱས་ནས་ལབ། སྐལ་རྡོར་གྱིས། གཙོ་བོ་སྐྱབས་མགོན་རིན་པོ་ཆེ་བྱས་པའི་གི་ནོར་འཁྲུལ་མེད་མཁན་མི་སུ་གཅིག་ཡོད་མ་རེད་ལ། གཙོ་བོ་ལབ་དུས་སྒང་ལ། ཆེན་པོ་ཞེ་པོ་ལབ་ཚར་བ་རེད། དེ་དང་མཉམ་པོ། ཨ་མི་རི་ཀ་ལ་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་བཞག་ཕྱོགས་དང་ཕབ་ཕྱོགས་ཀྱི་རྙོག་དྲ་མང་པོ་བྱུང་བཞག་མཁན་མི་གཅིག་རེད། དང་པོ་དེ་ལ། སྤེན་པ་ཚེ་རིང་སྐྱབས་མགོན་རིན་པོ་ཆེ་གི་ལྡོག་ཕྱོགས་ལ་ལས་ཀ་བྱེད་མཁན་གྱི་མི་གཅིག་རེད། ད་ཁོ་གཉིས་ལ། སྐྱབས་མགོན་རིན་པོ་ཆེ་སྐུ་པར་ཡོད་དེ་མེད། བོད་རྒྱལ་ཁབ་ཆེན་པོ་རྒྱལ་དར་ཡོད་དེ་མེད། རྒྱལ་གླུ་དང་ས་བཀྲ་ལ་འབྲེལ་བ་ཁེ་ཁུ་ཆགས་ཡོད་མ་རེད། དེ་ཁོ་གཉིས་སྒེར་གྱི་གནས་སྟངས་རེད། ད་ང་ཚོ་མི་མང་དེ་གས་དེ་ག་རེ་བྱེད་དགོས་རེད་ཟེར། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མི་དེ་གས་ལ་ང་ཚོ་ག་ཚོད་ངོ་རྒོལ་བྱེད་དགོས་ཡོད། ག་ཚོད་ཁ་གཏད་བཅག་གི་ཡོད། ད་ཁོ་གཉིས། སྐྱབས་མགོན་རིན་པོ་ཆེ་ལ། ཆེ་མཐོང་དང་བརྩི་མཐོང་གས་སྐུ་ཅི་མེད་མཁན། མཚན་སྨད་ཞུ་མཁན་དང་ལྡོག་ཕྱོགས་འགྲོ་མཁན་མི་གཅིག་གཉིས་ང་ཚོ་གི་དབུ་ཁྲིད་བྱེད་ཀྱི་ལེ་ད། བོད་མི་སྒྲིག་འཛུགས་ཀྱི། དེ་མི་མང་ཁས་ལེན་ཐུབ་ཀྱི་འདུག་གས། བསམ་བློ་བཏང་དང་། ཆེད་མངགས་དུ་2026གི་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ད་ཟེར་སྟོན་ཡོང་མཁན་དེ་ཚོ་ངོ་ཚ་གི་རེད། གདོང་པ་མཐུ་རྒྱག་ན་མ་འགྲིག་མི་འདུག་དཀོན་མཆོག་མི་འདུག་ང་སྲིད་སྐྱོང་འོས་མི་གཅིག་གིས། དེ་རིང་སྡིངས་ཆ་འདི་སྒང་ལ་ཕུད་ལབ་ཡ་དེ། ཞན་ཆ་ཅིག་རེད་དེ་ཡིན་ན་མ་ལབ་རང་ལབ་ཡིན་དེ་མི་དེ་གས་དེ་ལ། སྐྱབས་མགོན་རིན་པོ་ཆེ་རྩ་ཆེན་པོ་འདི་ལ། བཀའ་དྲིན་ཆེན་པོ་འདི་ལ། དེ་གི་ལྡོག་ཕྱོགས་ལས་ཀ་བྱེད་མཁན་མི་གཅིག་ལ། ད་ཁོ་སྲིད་སྐྱོང་དགོས་ཀྱི་རེད་ལབ་འདུག་གང་ལ། ཁོ་ལས་མི་ཡག་ག་ཡོད་མ་རེད་ཟེར་དུས་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་འགྲོ་མཁན་མི་གཅིག་ཡིན་པ་གསལ་པོ་གསལ་རྐྱང་བྱས། དེ་དང་མཉམ་པོ། ཁ་སང་ངས་ལབ་པ་རེད། ཁོ་གཉིས་ལབ་དུས་གང་ལ། ང་ལ་ཁ་པར་སླེབས་ཡོད་རེད། ཁྱེད་རང་བཟང་སྤྱོད་དང་འགལ་གྱི་འདུག་ལབ་ཡོད། སྐྱབས་མགོན་རིན་པོ་ཆེ་ལ། གི་ལྡོག་ཕྱོགས་ལ་འགྲོ་མཁན་མི་གཅིག་དང་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་མཁན་གཅིག་ལ་ང་ཁོ་ལབ་ན་ང་བཟང་སྤྱོད་དང་འགལ་གྱི་ཡོད་ན། དེ་ལབ་མཁན་མི་དེ་སྐྱག་པ་ཟ་མཁན་ཞིག་རེད་ལབ་ན་མ་འགྲིག་གི་མི་འདུག་ད་དེ་རིང་ང་སྲིད་སྐྱོང་འོས་མི་མ་རེད་ད། ང་བཀྲ་ཤིས་སྟོབས་རྒྱལ་མི་དཀྱུས་མ་དཀྱུས་རྐྱང་ཞིག་རེད་ད། ག་རེ་བཤད་ན་འགྲིག་གི་ཡོད་རེད་ད། དེ་ཡིན་དང་པོ་དེ་ལ། ད་ང་ཚོ་མི་མང་དེ་སུ་བླུག་ག་ཁོ་གཉིས་བླུག་ཕོད་ས་རེད་པས། ང་ཚོ་མི་མང་དེ་གས་ཀྱི་ཁྲག་དེ་ཆུ་ལ་བསྒྱུར་ཡོད་མ་རེད་པ་ད་ལྟ། ཨོ། བོད་པ་དེ་གས་ཀྱི་ཁྲག་ཆུ་ལ་བསྒྱུར་ཚར་ཡིན་ན་གནས་ཚུལ་ལོགས་ཀ་རེད། འོ་ཡ། ངེད་ཀྱི་རེ་བ་གཅིག་ཡོད། བོད་པ་དེ་གས་ཀྱི་ཁྲག་ཆུ་ལ་བསྒྱུར་ཡོད་མ་རེད་ཟེར། དང་པོ་དེ་རེད། ད་གཉིས་པ་དེ་ལ། བཀྲ་ཤིས་སྟོབས་རྒྱལ་ཁོ། ཁ་གཏད་བཅག་གི་རེད་དམ་མ་རེད། ཁ་གཏད་བཅག་ཐུབ་ཀྱི་རེད་དམ་མ་རེད་ཟེར་དྲི་བ་བྱས་མི་མང་ཚང་མ་ལ། ཁ་གཏད་བཅག་གི་མ་རེད། ག་རེ་བྱས་ནས་བཅག་གི་མ་རེད། བཅག་མ་ཐུབ་པ་རེད་པས། བཅག་མ་ཤེས་པ་རེད་པས། དེ་འདྲའི་དཀའ་ངལ་གས་ཁུ་ཅི་མེད་དེ། ག་རེ་བྱས་ན། འོས་བསྡུ་གི་སྒྲིག་གཞི་ག་ལ་གང་འཚམ་ཅིག་ངའི་ལོག་ད་ནང་བཞིན་གྱི་མི་མང་པོ་ཅིག་ལོག་འདྲེ་རྒྱག་འདུག་ཁ་གཏད་བཅག་ཡག་100%འདུག་ད་100%ནི་ག་རེ་བྱས་ནས་བཅག་གི་མ་རེད་ཟེར་ཏེ། 2021གི་སྲིད་སྤྱི་འོས་བསྡུའི་སྐབས་ལ་ཁྲིམས་དཔོན་དེ་གས་དེ་ཕུད་ཡར་མར་ཕྱིན་ཡང་དེ་དུས་ང་ཚོ་རྙོག་དྲ་ཆེན་པོ་བྱུང་བཞག་པ་ཅིག་རེད། དེ་དགོས་ཀྱི་ཡོད་མ་རེད། ད་ད་ལྟ་ང་མི་སྒེར་གཅིག་གིས་ཁ་གཏད་བཅག་པ་དང་། དེ་ནས་གནས་ཚུལ་ལྷག་པ་དང་། བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་ལྷན་ཁང་ལ་དཀའ་ལས་བཟོས་པ་ཡིན་ན་བཟོ་ཐུབ་ཀྱི་རེད་དེ་ཡིན་ན་བཟོ་གི་མ་རེད་ག་རེ་བྱས་ནས། ང་སྒེར་གཅིག་ལ་མིང་ཆ་ཆགས་ཆགས་ང་སྒེར་གཅིག་ལ་གདོང་རག་རག་ཁྱད་པར་གྱི་ཁུར་ཆུ་མ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་བརྒྱུད་རིམ་དེ་ཏག་ཏག་འགྲོ་མ་ཐུབ་པ་ཡིན་ན། དེ་རྒྱ་མིར་ངོ་ཚ་དགོས་ང་ཚོ། རྒྱ་མིར་ངོ་ཚ་དགོས། དེ་ངས་ཚ་བཅུག་གི་མ་རེད་དང་པོ་དེ་རེད། གཉིས་པ་དེ་ལ་ད་ཁྲིམས་གཉིས་རེད་ང་ཚོ། བོད་གཞུང་གི་ཁྲིམས་ཁང་དང་རྒྱ་གར་གྱི་ཁྲིམས། བོད་གཞུང་གི་ཁྲིམས་ཁང་ནང་གཏུག་ན་གཏུག་ས་ཡོད་བསྡད་པ་ཅིག་རེད། རྒྱ་གར་གྱི་ཁྲིམས་ཀྱི་ནང་ལ་དེ་རྐྱང་ནས། ངའི་བུ་མོ་གི་ལེགས་འདུག་ངའི་བུ་མོ་ཁྲིམས་རྩོད་པ་ཡིན། National Law University སྐད་གྲགས་ཆེན་པོ་འདི་ནས་ཐོན་བཞག་ཡིན་ཅིག་སྤྱིར་བཏང་གི་མོ་ལོ་ཆུང་ཆུང་ཡིན་ཏེ་ཡིན་པ་ན་འཇོན་ཐང་ཅན་ཅིག་ཡོད་འདི་གསལ་པོ་ཡིན། མོས་ག་རེ་ལབ་འདུག་ཟེར་ན། སྤྱིར་བཏང་གི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་གི་སྒྲིག་གཞི་དང་འབྲེལ་བ་ཡོད་པ་དེ་ཟུར་དུ་བཞག་ཤོག་ལབ། པཱ་ལགས་ཁྱེད་རང་ག་འདྲས་ཁ་གཏད་བྱས་ན་ཁྱེད་རང་ཧ་གོ་གི་རེད། འོས་བསྡུ། ང་ལ་ད་ག་ཅེ་ཕྱིར་འབུད་བྱེད་པའི་སྐབས་ལ་རྨོ་ཅིག་འདུག་ལབ། ད་སྣང་ས་ལ་རེད་དེ་མོ་རང་ལབ་སྟངས་ད། དེ། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྙིང་པ་ཞེ་པོ་ཞིག་ལབ་འདུག་བོད་ཡིག་ཡག་པོ་ཀློག་ཐུབ་མོ་དེ་འདྲའི་འུ་ཐུག་པོ་དེ་འདྲ་ག་རེ་རེད་ཟེར། དེ་གི་ལབ་འདུག་འོས་བསྡུ་ལྷན་ཁང་ལ་དམའ་འབེབས་བྱས་བཞག་པ་དང་ད་ག་ནང་བཞིན་གྱི་ལ་བཤད་ལུང་བཤད་བྱེད་ཀྱི་འདུག་ལབ་སོང་། ངའི་པ་ཕས་ཀྱིས་ཧ་གོ་གི་ཡོད། ད་ལྟ་བར་དུ་ལ་བཤད་ལུང་བཤད་བྱས་མེད། ག་དུས་ཡིན་ན་ཡང་། བོད་མིའི་སྒྲིག་འཛུགས་ང་དང་ང་ཚོ་གཞུང་ང་དང་ང་ཚོ་སྒྲིག་འཛུགས་གཅིག་སྒྲིལ་དེ་རྐྱང་བཤད་བསྡད་མཁན་ཅིག་ཡིན། དེ་དང་སྤེན་པ་ཚེ་རིང་ལ་སྐྱོན་བརྗོད་བྱས་བཞག་པ་དེ་ལ་བཤད་ལུང་བཤད་ཡིན་ན་ལ་བཤད་ལུང་བཤད་རེད། དེ་ལ་བཤད་ལུང་བཤད་བརྩི་དགོས་ཀྱི་མ་རེད། ངའི་པ་ཕ་ཚོང་པ་ག་ལ་གང་འཚམ་ཡག་པོ་ཅིག་དང་སྤྱི་ཚོགས་ནང་ལ་རེ་པུ་ཊེཌ་མིང་ཡོད་མཁན་གྱི་མི་ཅིག་ཡིན། སྲིད་སྐྱོང་ལངས་ཐུབ་མཁན་གྱི་མི་ཅིག་ཡིན། དེ་ལ་མིང་ཆད་བཟོས་ཡོང་ན། ཕྱི་རྒྱལ་གྱི་ཨིན་ཇི་སྐད་རྒྱབ་པ་ན་ཌི་ཕེ་མེ་ཤན་ཀེ་སི་ལབ་ཀྱི་རེད། འབུམ་70 80ཀམ་པེན་སེ་ཤན་ལེན་ཐུབ་ཀྱི་རེད། སྤྲད་རྒྱུ་ཡོད་ན་མེད་ན་གནས་ཚུལ་ལོགས་ཀ་རེད་ད། སྤྲད་ཐུབ་ཀྱི་ཡོད་ན་མེད་ན་གནས་ཚུལ་ལོགས་ཀ་རེད། དེ་ཀམ་པེན་སེ་ཤན་ལེན་ཐུབ་ཀྱི་རེད། ག་རེ་ཟེར་ན། མིང་ཡོད་མཁན་མི་གཅིག་ལ་མིང་ཆད་བཟོས་ནས། དེ་རྒྱ་གར་ཁྲིམས་ཀྱི་འགྲོ་སྟངས་རེད། ཉི་མ་15ནང་ལ་ཁོང་ཚོ་གི་འོས་བསྡུ་ལྷན་ཁང་གི་མི་དེ་གས་ཀྱི་དབང་ཆ་དེ་གས་དེ་བསྡུ་ཐུབ་ཀྱི་ཡོད། ཁྲིམས་ཐོབ་དང་ཕམ་ཟེར་དེ་རྗེས་མའི་སྐད་ཆ་རེད། ད་ལྟའི་ཆ་ལ་འོས་བསྡུ་འགྲོ་མ་བཅུག་བཞག་ཐུབ་ཀྱི་རེད་ཟེར། སྐུ་མཁྱེན་དེ་འདྲས་མ་བྱེད་རོགས་གྱིས་ལབ། ད་ང་ཚོ་བོད་མི་དེ་ཚོ་རྩ་ཆེན་པོ་རེད། མི་སྒེར་གྱི་དཀའ་ངལ་སྒེར་གྱི་རེད། ཁོ་ཁྱད་པར་གང་ཡང་ཡོད་མ་རེད། འོ་དེ་འདྲས་བྱས་ནས་ངས་ཀྱི་ཁ་གཏད་མ་བཅག་པ་དང་། ངའི་བུ་མོ་ལ་བཅག་མ་བཅུག་པ་ཅིག་མ་གཏོགས་བཀྲ་ཤིས་སྟོབས་རྒྱལ་གྱིས་བཅག་མ་ཐུབ་པ་ཅིག་མ་ཤེས་པ་ཡིན་ཁྱོན་ནས་མ་རེད། དང་པོ་དེ་དེ་བྱས། གཉིས་པ་དེ་ལ་ད། ང་སྲིད་སྐྱོང་མ་བཅར་བ་དེ། སྤྱི་བཏང་གི་བོད་མི་སྒྲིག་འཛུགས་ལ་གྱོང་ཆེན་པོ་གཅིག་དང་ད་ག་ནང་བཞིན་འཛམ་བུ་གླིང་ལ་དཔེ་ལྟ་ས་ཡོད་པ་གི་དངོས་གནས་གཅིག་གནས་སྟངས་ཆགས་ཡོད་དེ་འདི་ཆགས་མ་ཐུབ་དེ་འདི་ཞན་ཆ་ཞིག་འདི་ག་འདྲས་ལབ་ན་ང་དང་ང་ཚོ་གཞུང་ང་དང་ང་ཚོ་གི་སྒྲིག་འཛུགས་ཀྱི་ངོ་བོ་ལ་བཀྲ་ཤིས་སྟོབས་རྒྱལ་ཡར་ལངས་དགོས་རེད། སྲིད་སྐྱོང་ཐུབ་དགོས་རེད། བརྒྱ་ཆ་100རེད། རྒྱུ་མཚན་དེ་འདྲས་ལ་ད་ནི་གནོན་ཤུགས་སླེབས་བཞག་པ་ཅིག་དང་དེ་འདྲས་ལ་ད་ནི་ངན་བྱུས་བྱས་བཞག་པ་ཅིག་རེད། ངན་བྱུས་བྱས་བཞག་པ་ཅིག་རེད། ད་ང་དང་ང་ཚོ་གཞུང་ང་དང་ང་ཚོ་སྒྲིག་འཛུགས་དེ་བཀྲ་ཤིས་སྟོབས་རྒྱལ་གྱིས་སྣེ་ཁྲིད་པའི་གི་བོད་མི་སྒྲིག་འཛུགས་ཆགས་པ་ན་མི་གི་ནུས་པ་དེ་རྒྱས་ཀྱི་རེད། མི་གི་ནུས་པ། ད་ལྟ་བར་དུ་འཛམ་བུ་གླིང་འདི་ན་དཀའ་ངལ་ག་རེ་ཡོད་ཟེར་ན། གཅིག་རྒྱུ་ཡོད་མཁན་དང་དཔལ་འབྱོར་ཡོད་མཁན་དང་ད་ག་ནང་བཞིན་གྱི་སློབ་སྦྱོང་ཡོད་མཁན་དེ་མི་ཡིན་པ་དང་མིའི་ནུས་པ་ཡོད་བསྡད་པ་ཅིག་དང་དེ་མེད་མཁན་གྱི་མི་དེ་མི་གི་ནུས་པ་དེ་མེད་པ་གི་ཚོར་སྣང་གི་ཤུགས་ཆེན་པོ་རེད། ད་ལུག་རྫི་ཅིག་སྲིད་སྐྱོང་ཆགས་འོང་ན། གཞན་པ་སུས་སྲིད་སྐྱོང་བྱེད་ཀྱི་མེད་ལབ་ཀྱི་རེད། ཚང་མ་བྱེད་ཀྱི་ཡོད་པ་ཆགས་དགོས་རེད། བོད་མི་ཡོངས་རྫོགས་ད་དེ་རྐྱང་ནི་དངོས་གནས་མི་གི་ནུས་པ་དེ་འཕེལ་རྒྱས་འགྲོ་གི་ཡོད་པ་དང་ད་ག་ནང་བཞིན་དེའི་འཕེལ་རྒྱས་འགྲོ་ན་བོད་མི་སྒྲིག་འཛུགས་དེ་དུས་རྟག་ཏུ་གནས་ཐུབ་པ་ཡོད་པ། ད་ག་ནང་བཞིན་དེ་ལ་གཞི་བཞག་ནས་འཛམ་བུ་གླིང་མི་གི་ནུས་པ་རྟོགས་ཐུབ་ཡག་གི་ལམ་ཁ་ཅིག་ང་ཚོ་བཀྲ་ཤིས་སྟོབས་རྒྱལ་གྱིས་ང་དང་ང་ཚོ་གཞུང་དང་ང་དང་ང་ཚོ་སྒྲིག་འཛུགས་ཆགས་ཀྱི་ཡོད་དེ་དེ་ཆགས་མ་ཐུབ་དེ་ཆབ་སྲིད་ཀྱི་ཕམ་ཁ་ཆེན་པོ་ཞིག་རེད། ད་འདིར། དེ་ནས་ད། སྲིད་སྐྱོང་དེ་ག་འདྲས་ཤིག་དགོས་ཀྱི་རེད་ཟེར་ཞིག་སྲིད་སྐྱོང་ལངས་མཁན་མི་གཉིས་ཡོད་རེད། སྤྱི་འཐུས་ལངས་མཁན་ནི་ག་རེ་ནི་མི་གཉིས་ཡོད་རེད། དབུ་ཁྲིད་ལངས་མཁན། ང་སྲིད་སྐྱོང་ག་རེ་བྱས་ནས་བྱེད་དགོས་རེད་ལབ་ཡ་ཅིག་དང་། ང་སྲིད་སྐྱོང་ག་འདྲས་བྱས་ནས་ཆགས་ཀྱི་རེད་ཟེར་ནས། དེ་གཉིས་རེད། ང་དང་ང་འདྲ་བའི་མི་དེ་གས་དེ་ང་སྲིད་སྐྱོང་ག་རེ་བྱས་ནས་བྱེད་དགོས་རེད་ལབ། ག་རེ་བྱས་ནས་བྱེད་དགོས་རེད་ལབ་ན། རྒྱལ་ཁབ་དང་མི་རིགས་གཙོ་བོ་བྱེད་པའི་ངས་ལས་ཀ་ག་རེ་ག་རེ་བྱེད་ཐུབ་འདུག་དེ་དང་དེ་དེ་དང་དེ་བྱེད་ཐུབ་འདུག་ངས་རྣམ་ཅོག་བཏང་འདུག་ཟེར་ཏེ་ང་མི་ཚེ་གཅིག་གི་ད་ཀྱི་བྱས་རྗེས་ཅིག་ང་ཆགས་ཀྱི་ཡོད། གཉིས་པ་དེ་ཚེ་ཕྱི་མ་ཞིག་ཆགས་ལས་ཀ་བྱེད་ང་ཚོ་ཤི་དགོས་ཉེན་གྱི་མི་རེད། ད་སྤེན་པ་ཚེ་རིང་དང་འདྲ་བའི་མི་དེ་གིས་ང་སྲིད་སྐྱོང་ག་འདྲས་ཅིག་ཆགས་ཀྱི་འདུག་ཟེར་དུས་དེ་ནི་མིན་པ་རེད་ཡིན་པ་ལ་མ་རེད། རྫུན་མ་བཤད་མགོ་སྐོར་བཏང་། དེ་ནི་སྲིད་སྐྱོང་ཅིག་ཆགས་དགོས་རེད། དེ་ཆགས་བདེ་པོ་ཡོད་རེད། ཁ་སང་ང་ཚོ་མི་མང་དེ་གས་དེ་ཆབ་སྲིད་ཀྱི་མགོ་སྐོར་འོག་ལ་ལྷུང་བསྡད་ཡོད་རེད། ཆབ་སྲིད་ཀྱི་རྨོངས་དད་འོག་ལ་ལྷུང་བསྡད་ཡོད་རེད། དེ་ཕྱིན་དེ་རིགས་དེ་ཆགས་འགྲོ་དགོས། དེ་ལོ་5ནང་ལ་ཡར་རྒྱས་འགྲོ་རྒྱུ་ཕར་བཞག་ནས་མར་རྒྱས་འགྲོ་ཡོང་དགོས་འདི་གསལ་པོ་རེད། དེ་མི་མང་གིས་ཧ་གོ་ཐུབ་དགོས་ཡོད། ལི་ཌར་ལབ་ཡ་དེ་ག་འདྲ་ཞིག་དགོས་རེད། བི་ཞན་ཡག་པོ་དགོས་རེད། ཕུགས་ཐག་རིང་པོ་བསམ་བཏང་ཐུབ་མཁན། དཔེར་ན་སྐྱབས་མགོན་རིན་པོ་ཆེ་ཆ་བཞག་པ་ན། གར་སླེབས་ཚར་ཕུགས་ཐག་རིང་པོ་གི་དགོངས་པ་བཞེས་ནས་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་གནས་ཐུབ་ཡ་དེ་ཁོང་རང་གི་ཕུགས་ཐག་རིང་པོ་དགོངས་པ་བཞེས་ཐུབ་པའི་རྒྱུ་རྐྱེན་ད་ནི་ཕུགས་ཐག་རིང་པོ་ཆགས་པ་ད་མ་འོངས་པ་ལ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་འདི་ལ་བསྟུན་ནས་ང་ཚོ་འགྲོ་བ་ན་མ་འོངས་པ་བོད་དོན་བདེན་མཐའ་ཡང་གསལ་གི་རེད། དེ་རེད། ད་ངས་ག་རེ་ལྟ་ཡོད་རེད་དེ་རིང་ནི། ད་2017་18་དེ་བ་ཅིག་ངས་གསལ་པོ་གསལ་བསྒྲགས་བྱས་པ་རེད། ད་ང་ཚོ་མི་ཚང་མ་ཨ་མེ་རི་ཀ་ལ་འགྲོ་འདོད་ཡོད་མཁན་མི་ཤ་སྟག་རེད། ཡར་ཐོན་ཅན་གྱི་རྒྱལ་ཁབ་ད་ཨ་མེ་རི་ཀ་གཙོ་བྱས་པའི་རྒྱལ། ཡིན་པ་ན་དངུལ་མང་པོ་སྤྲད་མགོ་སྐོར་མང་པོ་ཐེབས། དེ་འདྲ་བྱེད་དགོས་རེད། ད་ངས་བསམ་བློ་ག་རེ་བཏང་བ་རེད། ང་ཚོ་ཨ་མེ་རི་ཀ་ལ་དངུལ་མ་སྤྲད་འགྲོ་ཐུབ་ཀྱི་འདུག་ངས་མཐོང་བ་རེད། དེ་ག་འདྲས་མཐོང་ཐུབ་པ་རེད། རྣམ་དཔྱོད་ཟེར་ཡ་དེ་གཙོ་བོ་རེད་མི་གཅིག་ལ། དེ་ག་རེ་བྱས་ལབ་དགོས་རེད་ཟེར་ན། ད་ལབ་རྒྱུ་ཁྱེད་རང་ཚོ་གི་བཀྲ་ཤིས་སྟོབས་རྒྱལ་ལུག་རྫི་རེད་ཨིན་ཇི་ཤེས་ཀྱི་ཡོད་ན་མེད་ན་ལབ་བསྡད་ཟེར་བ། ཨིན་ཇི་མ་ཤེས་ན་ཨིན་སྒྲུང་བཞག་ཆོག་གི་རེད། ཧིན་དི་མ་ཤེས་ན་ཧིན་སྒྲུང་བཞག་ཆོག་གི་རེད། ཀླད་པ་མེད་ན་ཀླད་སྒྲུང་བཞག་ས་ཡོད་མ་རེད་དོ་འདི་གསལ་པོ་རེད། ང་ལ་ཡོད་རེད་ཀླད་པ། ཀླད་པ་དེ་བེད་སྤྱོད་ཅིག་བཏང་ཡོང་དུས། ད་བོད་མི་དེ་གས་དེ་དངུལ་མ་སྤྲད་ནས་ཕྱི་རྒྱལ་འགྲོ་ཐུབ་ཀྱི་འདུག་ཐུབ་ཀྱི་འདུག་བསམ་པ་རེད། འདི་ག་འདྲས་རེད། ཁྱེད་རང་ཚོ་ཧོབ་གང་དྲན་སོང་ག་འདྲས་ཡིན་ན་བསམ་ཡ་ཅིག་བདེན་པ་མེད་པ་ཚོར་གི་རེད། ཚོར་ཆོག་གི་རེད། ག་རེ་ཟེར་ན་ཁྱེད་རང་གི་བསམ་བློ་ནང་ལ་ཡོད་མ་རེད། ཁྱེད་རང་ང་རང་ཚོ་གི་ད་ལྟ་བར་དུ་དབུ་ཁྲིད་དེ་ཚོ་གི་ལམ་སྟོན་གལ་ཁུ་ཅིག་བྱེད་མ་མྱོང་བའི་རྒྱུ་མཚན་ད་འདི་འདྲས་རེད། ད་ལྟ་འཛམ་བུ་གླིང་འདི་ག་འདྲས་ཅིག་རེད། འཛམ་བུ་གླིང་འདི་འཁྲུག་ཆ་དོད་པོ་ཞེ་པོ་ཅིག་ང་རྒྱལ་དང་ཞེ་སྡང་། ཕྲག་དོག་སེ་རེ། དེ་འདྲའི་སྐབས་ཅིག་ལ། ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དང་ལམ་སྟོན་འོག་ལ་ང་ཚོ་ནང་པའི་ཆོས་བྱེད་མཁན་པིས། པིས་ལབ་ཡ་དེ་གང་འགྲོ་མཁན་ཅིག་རེད་ང་ཚོ། ད་འཛམ་བུ་གླིང་ཞི་བདེ་གི་ངོ་བོ་ཅིག་སྟོན་དགོས་འདུག་ན། མི་སྣ་ཅིག་འཚོལ་དགོས་འདུག་ན། མི་རིགས་ཅིག་འཚོལ་དགོས་འདུག་ན། སྐྱབས་མགོན་རིན་པོ་གཙོ་བོ་བྱས་པའི་བོད་པ་དེ་འདུག་འབུར་དུ་ཐོན་ཡ་ཡོད་བསྡད་པ་ཅིག་རེད། ད་དེ་འབུར་དུ་ང་ཚོ་འདོན་གི་རེད་དམ་མ་རེད། ང་ཚོ་འདོན་ཤེས་ཀྱི་རེད་དམ་མ་རེད། སུས་ཀྱིས་གཏོང་གི་རེད་ཟེར་ཏེ་ད་དྲི་བ་རེད། ད་དེ་གི་ནུས་པ་དེ་ཚང་མ་སུ་ལ་ཡོད་བསྡད་པ། བཀྲ་ཤིས་སྟོབས་རྒྱལ་ལ་ཡོད་བསྡད་པ་རེད། ཡིན་པ་ནས་མི་མང་དེ་གས་དེ་ཆབ་སྲིད་ཀྱི་རྨོངས་དད་འོག་ལ་ལྷུང་ནས་མཐོང་ཐུབ་ཀྱི་ཡོད་མ་རེད། དེ་དཀའ་ངལ་རེད། ད་ལྟ་ཨ་མེ་རི་ཀ་ལ་རིན་པ་མེད་པ་ག་འདྲས་འགྲོ་ས་རེད། བོད་པ་ཨ་མེ་རི་ཀ་ལ་འགྲོ་ནས་ཨ་མེ་རི་ཀ་ལ་ཁེ་ཕན་ཡོད་དང་། བོད་པ་ལ་ཁེ་ཕན་ཡོད་རེད། ཡ། འདུག་ས་འདུག་ང་རང་ཚོ་གི་ཁེ་ཕན་མ་གཏོགས་ཨ་མེ་རི་ཀ་ལ་ཁེ་ཡོད་དུ་མེད་བསམ་བཏང་མྱོང་མེད་བ། བསམ་བློ་བཏང་བ་ན་ཨ་མེ་རི་ཀ་ལ་ཁེ་ཡོད་རེད། ང་ཚོ་ཁེ་མེད་པ་མ་རེད། ཨ་མེ་རི་ཀ་ཁེ་ག་རེ་བྱས་ནས་ཡོད་རེད་ཟེར་ན། ཁོ་ཚོ་ཡར་ཐོན་ཅན་གྱི་རྒྱལ་ཁབ་རེད། ཁོ་ཚོ་ལས་ཀ་བྱེད་མཁན་དགོས་ཀྱི་རེད། ལས་ཀ་བྱེད་མཁན་དགོས་ཀྱི་རེད། ལས་ཀ་བྱེད་མཁན་ཡག་ཤོས་སུ་རེད། ང་ཚོ་རེད། དེ་ག་འདྲས་ཟེར། ལས་ཀ་བྱེད་མཁན་ནི་yes sir ལབ་ཀྱི་རེད། དངུལ་སྤྲད་ནས་thank you ཟེར་འདུག་ཨོ་ད་ཌོ་ནལ་ཊམ། སྔོན་མའི་ཊམ་དེ་ལབ་པ་རེད། དང་པོ། ཕྱི་ལོགས་ཀྱི་མི་ཡོང་བཅུག་གི་མེད། བཅུག་མ་དགོས་རྒྱུ་རྐྱེན་ག་པར་ཐུག་ཟེར་ན། དང་པོ། ཉམ་ཆུང་བྱས་ནས་ཡར་འཛུལ་ཡོང་གི་འདུག་སྔོན་མ་མེ་མདའ་རྒྱག་གི་འདུག་ལབ། འདི་དཀའ་ངལ་དེ་ཤེས་དགོས་རེད། ང་ཚོ་ལ་འདིའི་དཀའ་ངལ་དེ་ཡོད་མ་རེད། ལག་པ་གཅིག་ལ་ལག་འབམ་གཅིག་བཞག་ལག་པ་གཅིག་ལ་ག་ས་དངུལ་ཇོ་ལ་གང་བཞག་སྤྲད་པ་ན་ཌོ་ལར་གཉིས་ཀ་མ་དགོས་ལབ་ཀྱི་རེད། དེ་བྱས་ནས་རྒྱལ་ཁབ་ཀྱི་སྲུང་སྐྱོབ་དང་རྒྱལ་ཁབ་ཀྱི་སི་ཀུ་རི་ཊི་ལ་ཁྱོན་ནས་ཉེན་ཁ་ཁྱོན་ནས་མེད་མཁན་མི་དེ་མི་རིགས་ཚོ་ང་ཚོ་རེད། དང་པོ་དེ། གཉིས་པ་དེ། ཆུང་ས། འབུ་སྲིན་ནས་བྱས་ཆེ་ས་གླང་ཆེན་བར་དུ་དགའ་པོ་བྱེད་ས་དང་བརྩེ་བ་བྱེད་ས་དེ་སྤུ་གུ་དེ་རེད། སྤུ་གུ་ཉར་མཁན་ཨང་ཀི་དང་པོ་དེ་བོད་པ་དེ་རེད། དེ་གསལ་པོ་རེད། ད་ཨ་མེ་རི་ཀ་ལ་དགོས་མཁན་མི་དེ་ང་ཚོ་རེད་འདུག་དམ་མི་འདུག་ཁྱེད་དེ་ཨ་མེ་རི་ཀ་ལ་འདུག་ང་ཚོ་ལ་འདུག་ཨ་མེ་རི་ཀ་ལ་ཁྱེད། ད་དེ་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་གྲོས་ཚོགས་འཐུས་མི་དེ་ཚོར་འགྲེལ་བཤད་རྒྱག་དགོས། ཁོང་ཚོ་གི་པར་ལི་མེན་ནང་འགྲེལ་བཤད་རྒྱག་དགོས། གྲོས་ཚོགས་ནང་ཁས་ལེན་གྱི། བོད་པ་ལྷོད་ལྷོད་བྱས་ནས་ཕྱི་རྒྱལ་དངུལ་སྤྲད་མ་དགོས་ནས་ག་པར་འགྲོ་འགྲོ་ག་རེ་བྱེད་ཀྱི་ཡོད། དེ་ཡོང་དུས་ད་ང་རང་ཚོ་སྐད་དེ་ཡི་གེ་ཆོས་དང་རིག་གཞུང་ང་རང་ཚོ་གི་ཡ་རབས་དང་སྤྱོད་བཟང་བཟང་སྤྱོད་དེ་གས་དེ་ག་ཚོད་ཀྱི་རྩ་ཆེན་པོ་བྱུང་སོང་། ད་ག་ནང་བཞིན་མུ་མཐུད་ནས་ང་ཚོ་ཡ་རབས་སྤྱོད་བཟང་ང་ཚོ་སྐད་དེ་ཡི་གེ་ཆོས་དང་རིག་གཞུང་སྐྱབས་མགོན་རིན་པོ་ཆེ་གི་དགོངས་དོན་གྱི་གཞི་བཟུང་ང་ཚོ་བདག་པོ་རྒྱག་ཐུབ་ཀྱི་རེད། དེ་ག་ཚོད་ཀྱི་ཁེ་ཕན་རེད་འདུག་དེ་འདྲས་བྱུང་ན་ང་ཚོ་བོད་དོན་བདེན་མཐའ་མ་གསལ་བར་དུ་ང་ཚོ་གནས་ཐུབ་ཀྱི་རེད། འཛམ་བུ་གླིང་གི་དཔེ་ལྟ་ས་གི་མི་སྣ་ཆགས་གནས་ཐུབ་ཀྱི་རེད། དེ་ང་བཀྲ་ཤིས་སྟོབས་རྒྱལ་གྱིས་མཐོང་ཐུབ་ཀྱི་རེད། ཡིན་པ་ནས། ང་དེ་རིང་སྲིད་སྐྱོང་མ་ཆགས་པ་དེ། ཆགས་མ་བཅུག་པ་དེ། བོད་མི་སྒྲིག་འཛུགས་ལ་གྱོང་རེད་དང་། མི་སྒེར་གཅིག་གཅིག་ལ་གྱོང་རག་འདུག་ད་ང་ཡིན་ན་100%ངེས་ཀྱི། དེ་རིགས་དེ་འབད་བརྩོན་བྱེད་ཡིན་དགོས་རེད། དངོས་གནས་100%གྲུབ་འབྲས་ཐོན་ཡ་ཡོད་པ་གསལ་པོ་རེད། 2017ལ་ངས་ག་རེ་བྱིན་ལབ་པ་རེད་ཟེར་བ་ན། ད་ང་ལ་རྐུབ་བཀྱག་ཡོད་མ་རེད། དབང་ཆ་ཡོད་མ་རེད། ཡིན་པ་ཡིན་ན་ཡིན། ཡིན་པ་ཡིན་ན་ཡིན། ད་ང་རང་ཚོ་གང་དེ་ངའི་དཔོན་པོ་དེ་གས་ཀྱི་ཧ་གོ་ན། དེ་འདྲས་ཀྱི་ལག་བསྟར་བྱེད་ཀྱི་རེད་བསམ་སྟེ་རེ་བ་དེ་བྱིན་ཤེས་བྱ་བ་ཅིག་ད་མཐའ་མ་དེ་ལ་ག་རེ་ལབ་དགོས་ཟེར་ན། ད་ང་ཚོ་ལས་ཀ་བྱེད་སྟངས་ཏོག་ཙམ་མ་འདྲ་བ་ཅིག་དགོས། ངས་ཀྱི་ད་ལྟ་དྲི་བ་གསུམ་ཅིག་བཏང་དགོས། དྲི་བ་གསུམ་དེ་གི་ལན་དེ། སྤྱི་བཏང་གི་ཕེ་སི་བུག་དང་ཡུ་ཊུབ་ནང་རྒྱབ་ས་ཡོད་དེ་ཡིན་པ་ནི་ངས་ཝེབ་སའིཊ་ཅིག་བཟོས་ཡོད། ཝེབ་སའིཊ་དེ་ཕེ་སི་བུག་ཡུ་ཊུབ་ཚང་མ་ལིང་ཡོད་དེ་བ་ཅི་ད་འདི་ལ་ང་ཚོ་ལ་ནི་འདི་ཀི་ལིག་བྱས་ནས་ཁྱེད་རང་ཚོ་འདི་ནང་ལ་ལན་འདེབས་དེ་བྱེད་ཆོག་གི་རེད། ཁྱེད་རང་ཚོ་བསམ་ཚུལ་བཤད་ས་བྱེད་ས་དཔེ་ཡག་པོ་བཟོས་ཡོད། འདི་གི་མ་འོངས་པ་ང་ཚོ་བོད་མི་སྒྲིག་འཛུགས་ལ་ཁྱད་པར་ཅིག་བཟོ་གི་ཡོད་པ་ང་རེ་བ་ཆེན་པོ་བྱེད་ཀྱི་ཡོད། ད། དྲི་བ་གསུམ་དེ་ག་རེ་ཡོད་ལབ་པ་ན། ད་ང་ཚོ་བོད་དོན་ཟེར་དུས་གང་ལ་ཞེ་དྲག་སྣང་མེད་འགྲོ་སྲིད། ག་རེ་ཟེར་ན་གོལ་ཅིག་མཐོང་གི་མ་རེད། བོད་དོན་ཟེར་དུས་གང་གོལ་ཆེན་པོ་ཞིག་མཐོང་དགོས་འདི་མཐོང་ཐུབ་ཀྱི་མ་རེད། དངོས་གནས་བོད་དོན་དེ་འདྲ་སེལ་གྱི་ཡོད་ན་མེད་ན་སེལ་ས་མ་རེད་བསམ་ཡག་གི་བསམ་བློ་དེ་མང་ང་ཅིག་ནི། ད་ཅིག་བོད་དོན་ཟེར་དེ་གང་ཅིག་མ་འགྲོ་རང་འགྲོ་རེད་བྱེད་ཐུབ་ཀྱི་ཡིན་ན། འདིར་ལྷག་པ་དེ་མདོ་སྟོད་མདོ་སྨད་དབུས་གཙང་དར་ནག་དར་དམར་ལ་འགྱུར་འགྲོ་དགོས་དེ། བོད་ཟེར་དང་བོད་དོན་ཟེར་གྱི་གོལ་དེ་མཐོང་ཐུབ་ཀྱི་ཡོད་མ་རེད། བོད་དོན་དེ་འདྲ་སེལ་གྱི་ཡོད་ན་མེད་ན་མི་གི་བསམ་བློ་ནང་ལ་དྲི་བ་ཡོད་བསྡད་པ་ཅིག་དེ་ལ་དྲི་བ་དགོས་མ་རེད། གཙང་མ་གཙང་རྐྱང་རེད། བོད་དོན་དེ་འདྲ་སེལ་གྱི་རེད་པས་ཟེར་ན། སེལ་གྱི་རེད་ཟེར་ང་བཀྲ་ཤིས་སྟོབས་རྒྱལ་ཐག་ཆོད་པོ་ཐོག་ལབ་ཐུབ། ད་ཁྱེད་རང་ཚོ་གི་དྲི་བ་ཡོད་རེད། ག་འདྲས་ཟིན་སེལ་གྱི་རེད་ལ། སེལ་བ་ན་སེལ་སྟངས་ག་རེ་རེད། མ་སེལ་བ་ན་སེལ་ཐབས་ག་རེ་རེད། དེའི་ལན་དེ། རྗེས་མ་དེ་ལ་རྒྱག་ཡིན། ཁྱེད་རང་ཚོ་གི་ཕེ་སི་བུག་ནང་དེ་རྒྱབ་ཤོག་ལན་ག་རེ་ཐེབས་འདུག་བསམ་བློ་ག་རེ་བ་བྲིས་ཤོག་མཐའ་མ་དེ་ལ་ལན་དེ་ངས་རྒྱག་གི་ཡིན། ག་འདྲས་སེལ་གྱི་ལན། ཉི་མ་གསུམ་བཞི་རྗེས་ལ། དེ་དང་མཉམ་པོ། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་རྩ་ཆེན་པོ། དྲི་བ་གཉིས་པ་དེ་ད། སྐྱབས་མགོན་རིན་པོ་ཆེ་རྩ་ཆེན་པོ་ཞིག་རེད། དངོས་གནས་རེད། ཚང་མ་བརྩི་དགོས་རེད། ད་རྩ་ཆེན་པོ་ག་འདྲས་ཟེར། རྩ་ཆེན་པོ་ན། ག་འདྲས་ཟིན་བྱུང་འདུག་ཟེར་དྲི་བ་བྱོས། སྤྱི་བཏང་གི་རྒྱལ་བ་སྐུ་ཕྲེང་ལྔ་པ་ནས་13བར་དུ་གི་རྒྱལ་རབས་ལོ་རྒྱུས་དེ་སློབ་གྲྭ་འགྲོ་མྱོང་མཁན་མང་ཆེ་ལ་ཏིས་ཏིས་ཤེས་ཀྱི་ཡོད་བསྡད་པ་ཅིག་རེད། དེ་དང་མཉམ་པོ་འགའ་ཤས་ལ་གསལ་པོ་ཞེ་པོ་བཤད་ཡག་པོ་རེད། རྗེས་སུ་ཡིན་ན་བསྔགས་བརྗོད་ཞུ་ཡ་ཡིན། ཡིན་པ་ནས་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་གི་མཛད་པ་འཕྲིན་ལས། ང་ཚོ་མི་ཡིན་ན་ཚེ་སྟོད་ཚེ་སྨད་ལ་སྐྱབས་མགོན་རིན་པོ་ཆེ་སྟོད་སྨད་བར་གསུམ་གྱི་འགྲེལ་བཤད་ཅིག་བརྒྱབ་གནང་རོགས་བྱེད། དེ་ག་བར་གཞི་བཞག་རྒྱག་དགོས་ཟེར་ན། ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་མ་འོངས་པ་ལ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་གི་རྒྱལ་རབས་ལོ་རྒྱུས་བྲིས་པ་ན། ད་ལྟའི་གནས་སྟངས་ཤིག་ཆགས་པ་ན། ང་ཚོ་བས་འདི་ཕྱོགས་ལ་འཁྱེར་འདུག་འདི་ཕྱོགས་ལ། ཡིན་པ་ནས། ང་ཚོ་འགན་འཁྱེར་ནས་འགན་འཁྱེར་བའི་ཐོག་ནས་བྱས་པ་ན། དེ་འདྲས་ཅིག་བཟོ་བདེ་པོ་ཞེ་པོ་ཞིག་འདུག་དེ་བྱས་ནས། དེ་ལ་ལན་རྒྱབ་རོགས་བྱེད། རྒྱལ་བ་སྐུ་ཕྲེང་14པ་ཆེན་པོ་གི་མཛད་པ་འཕྲིན་ལས། ང་ལ་ལན་གསལ་པོ་གསལ་རྐྱང་ཡོད། ནེག་སི་ངས་རྒྱབ་ཐུབ། མཐའ་མ་དེ་དྲི་བ་ལས་སླ་པོ་ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ག་འདྲས་རེད་ཟེར་ནས། འདི་ཡིན། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་དེ་ག་འདྲས་རེད་ཟེར་ནས། དྲི་བ་ལས་སླ་པོ་ཞེ་པོ་ཅིག་རེད། ད་ཡིན་ན་དེ་ལན་སླེབས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ཊ་རན་སི་པེ་རེན་ཊི་རེད་ཅེས་རེད། ངས་ཧ་གོ་གི་འདུག་ལན་ག་རེ་སླེབས་ཀྱི་ངས་ཧ་གོ་གི་ཡོད་ངས། ཡིན་པ་ནས་མི་མང་གི་བསམ་ཚུལ་ཧ་གོ་ཐུབ། དེ་དང་མཉམ་པོ། ང་ག་རེ་ལབ་མི་འགྲོ་སོང་། 2002ཀྱི་ལོ་ལ་ངེད་ཀྱི་འགྲེལ་བཤད་རྒྱག་ཟམ་གདོང་རིན་པོ་ཆེ་འདིར་གཞི་བཞག་ན་བོད་དོན་བདེན་མཐའ་གསལ་ཡོད་པ་ཅིག་ཕལ་ཆེར་ངས་མཐོང་ཐུབ། ད་ངས་ཁྱེད་ལ་འགྲེལ་བཤད་རྒྱག་ཆོག་ད་དེང་གི་ཨ་མེ་རི་ཀ་འགྲོ་ཡ་དེ་མཉམ་པོ་ངས་འགྲེལ་བཤད་རྒྱག་ཡོད་རེད། ཨིན་ཀམ་ཊེག་སི་སྤྲད་དགོས་མེད་པའི་འགྲེལ་བཤད་གཙང་མ་བརྒྱབ་པ་རེད། ད་ག་ནང་བཞིན་དེ་རྒྱ་རི་སྒྲོལ་མ་གིས་འབད་བརྩོན་བྱས་ནས་ཕལ་ཆེར་ཆག་འགྲོ་ཆག་འགྲོ་བྱས་པ་རེད། སྤྲད་མ་དགོས་ཅིག་གལ་སྲིད་ཨིན་ཀམ་ཊེག་སི་སྤྲད་དགོས་མེད་ན་ང་ཚོ་ཚོང་ག་འདྲ་རྒྱབ་བདེ་པོ་རེད། ང་ཚོ་ག་འདྲས་ཡར་རྒྱས་འགྲོ་དགོས་ཟེར་དེ་འགྲེལ་བཤད་བྱེད་རྒྱག་ཡ་ཅིག་ད་མཐའ་མ་དེ་ལ། ཝེབ་སའིཊ། ང་ཚོ་ལ་ཡི་ཝེབ་སའིཊ་ནང་འཛུལ་ནས། ཁྱེད་རང་ཚོ་གི་བསམ་ཚུལ་ཚང་མ་བྲིས་གནང་རོགས་གྱིས། དེ་ང་ཚོ་བོད་མི་སྒྲིག་འཛུགས་དང་བོད་མི་རིགས་ལ་ཁྱད་པར་ཤུགས་ཆེན་པོ་ཆེ་འགྲོ་གི་རེད་དྲན་གྱི་འདུག་ད་མཐའ་མ་དེ་ལ་ང་ག་རེ་ལབ་སྙིང་འདོད་སོང་། སྟབས་ལེགས་པ་ཅིག་ལ། ད་ཁ་སང་པ་ར་ཚོ་ཅིག་ལང་གི་ཡོད་པའི་མེད་པའི་བསམ་ཅིག་ཕ་གི་དབུས་གཙང་གི་འོས་མི་ཅིག་འདུག་ཕ་གི་དགེ་རྒན་ཅིག་ཏིས་ནས་སམ་བྷོ་ཊ་དགེ་རྒན་ཅིག་ད་ཁོ་ཕལ་ཆེར་ཕལ་ཆེར་ལངས་ཚར་བ་འདྲ། ད་ང་ཚོ་ལ་བླུགས་ས་ཅིག་རག་པ་རེད་ད། འོ་བླུགས་ས་ཅིག་རག་པ་རེད། གཞན་འོས་བླུགས་ས་ཡོད་མ་རེད་དོ། འདི་གསལ་པོ་རེད། འདི་དང་མཉམ་པོ་ང་ག་རེ་ལབ་སྙིང་འདོད་སོང་ད། ད་སྤྱི་བཏང་གི་མདོ་སྟོད་མདོ་སྨད་དབུས་གཙང་གསུམ་སྐད་བཤད་པ་ན། མདོ་སྨད་ག་རེ་གསུང་གི་རེད། སྤྱི་བཏང་ང་ཚོ་སྐྱབས་མགོན་རིན་པོ་ཆེ་ང་ཚོ་དབུ་ཁྲིད་ཡིན་པའི་ཆ་ནས་ང་ཚོ་ལ་སྤོབས་པ་དང་ང་ཚོ་ལ་ཡིད་ཆེས་ལོགས་ཀ་ཡོད་རེད། ད་ག་ནང་བཞིན། མདོ་སྨད་ནས་འཁྲུངས་པ་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་མདོ་སྨད་ནས་འཁྲུངས་པ་དེ་ཁྱེད་རང་ཚོ་ལ་སྤོབས་པ་དང་ཡིད་ཆེས་ལོགས་ཀ་ཡོད་རེད། དགོས་ཀྱི་རེད། ཡིན་ད་ཡིན། འདི་དང་མཉམ་པོ་ཁྱེད་རང་ཚོ་གི་རྒྱལ་དོན་ཕུལ་བ་རེད། ཁྱེད་རང་ཚོ་གི་དགོས་དོན་ཕུལ་བ་རེད། བསྔགས་བརྗོད་ཞུ་ཡ་རྗེས་སུ་ཡི་རང་ཡིན། ད་སྤེན་པ་ཚེ་རིང་གདམ་གི་ཡིན། ད་སྐྱབས་མགོན་རིན་པོ་ཆེ་གདམ་གི་ཡིན་ཟེར་དེ་གདམ་ག་དེ་མདོ་སྨད་ཚང་མ་ལ་འདུག་ད། སྤེན་པ་ཚེ་རིང་སྐྱབས་མགོན་རིན་པོ་ཆེ་གི་ལྡོག་ཕྱོགས་ལ་མ་གཞི་ལས་ཀ་བྱེད་པ་ངས་གཙང་མ་གཙང་རྐྱང་འགྲེལ་བཤད་རྒྱག་ཡ་ད་དུང་རྒྱག་གི་ཡིན། ད་དུང་སྤེན་པ་ཚེ་རིང་ལུགས་འདི་ནི་ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་ཁྱེད་ཚོ་ལུང་པར་འཁྲུངས་ལབ་ཡ་དང་ང་རང་ཚོ་བོད་པའི་གི་གཙོ་བོ་ཡིན་ཟེར་སྤོབས་པ་དེ་ད་དེ་ནི་ཚར་ད། ཁ་གཏམ་ལབ་ཡ་དེ། དེ་མདོ་སྨད་ལ་གདམ་ག་འདུག་ད་ག་ནང་བཞིན་གྱི་དབུས་གཙང་། དབུས་གཙང་གི་ལབ་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ད་སྙན་ཤོག་གནང་ས་གི་མི་རིགས་དེ་ང་ཚོ་དབུས་གཙང་དེ་ཡིན་ལབ་ཀྱི་རེད། ད། སྐྱབས་མགོན་རིན་པོ་ཆེ་སྙན་ཤོག་གནང་སའི་མི་རིགས་དེ་གིས་སྐྱབས་མགོན་རིན་པོ་ཆེ་ལ་དད་པ་དེ་ཡིད་ཆེས་ཆེ་མཐོང་བྱས་ནས་སྐྱབས་མགོན་རིན་པོ་ཆེ་ལ་ལྡོག་ཕྱོགས་ཀྱི་འགྲོ་མཁན་མི་དེ་གིས་ལྡོག་ཕྱོགས་ལ་ཁྱེད་ཚོ་འགྲོ་གི་ཡིན་དང་ད་དུང་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་ལ་འགྲོ་མཁན་དང་ལྡོག་ཕྱོགས་བཤད་མཁན་དེ་ལ་མིག་བཙུམ་ནས་བླུག་གི་ཡིན། དེ་ཡང་དབུས་གཙང་ལ་གདམ་ག་འདུག་ད། ད་མདོ་སྟོད་ལ། སྤྱི་བཏང་གི་ད་སྲིད་སྐྱོང་དེ་དངོས་གནས་ཅིག་མི་རྩེ་གྲ་ཅིག་བླུག་དགོས། མདོ་སྟོད་མདོ་སྨད་དབུས་གཙང་དགོས་ཀྱི་ཡོད་མ་རེད་དེ། ཡིན་པ་ནའི། བཤད་ན་མ་འགྲིག་གི་མི་འདུག་ད་ལྟ་བར་དུ་ཤེས་ཀྱི་མེད། སྤྱི་བཏང་གི་མདོ་སྟོད་མང་ང་དེ་སྐད་ཐོག་བླུག་ཡག་གི་བསམ་བློ་དང་དབུས་གཙང་དང་དེ་ག་ས། མདོ་སྨད་མང་ང་གི་སྤེན་པ་ཚེ་རིང་བླུག་ཡག་བསམ་བློ་ཡོད་དེ་རེད། མདོ་སྟོད་ཁྱེད་རང་ཚོ། སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་ཡོང་མཁན་བོད་ནས་རྩ་ཆེན་པོ་ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་ཡབ་སྲས་བཀོད་དེ་ཁྱེད་རང་ཚོ་གི་བཀའ་དྲིན་དང་བྱུང་བཞག་པ་ཅིག་ཡིན་ལབ་ཀྱི་རེད། ཡིན་པ་འདྲ་རེད། དེ་གསལ་པོ་རེད། ད། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་སྐྱོན་བརྗོད་བྱེད་མཁན། སྐལ་རྡོར་བླུག་གི་ཡིན་དང་། སྐལ་རྡོར་བླུག་ནས་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་ལ་འགྲོ་གི་ཡིན་དང་། དངོས་གནས་སྐྱབས་མགོན་རིན་པོ་ཆེ་ཁྱེད་རང་ཚོ་གདན་འདྲེན་ཞུ་བ་ནང་བཞིན་སྐྱབས་མགོན་རིན་པོ་ཆེ་ཆེ་མཐོང་དང་ཡིད་ཆེས་གཙང་མ་ད་ལྟ་བར་དུ་ཡོད། ད་ག་རང་མུ་མཐུད་ནས་ནི་སྐལ་རྡོར་མ་ཁོ་རང་དེ་ལ་བཞག་བཞག་གི་ཡིན། དེ་མདོ་སྟོད་ལ་འདམ་ཡ་ཡོད་ད། དེ་འདམ་ཁ་གསུམ་དེ་དེ་འདྲ་ཅིག་རེད་ཤག་ད་རྣམ་པ་ཚོ་དགོངས་པ་གཏིང་ཟབ་པོ་བཞེས་དགོས་ད། རྒྱལ་ཁབ་དང་མི་རིགས་གཙོ་བོ་བྱས་ནས། དགོངས་དག་ད་དེ་རིང་ངས་ཅིག་མཐུ་རྒྱག་ཡ་དང་སྐྱག་པ་ལ་ཡ་སྐད་ཆ་བྱུང་སོང་། མ་བཤད་རང་བཤད་ཡིན། དེ་པཱ་ལགས་དེ་སྐད་ཆ་དེ་མ་འགྲོ་འགྲིག་གི་མི་འདུག་འགྲོ་དགོས་འདུག་ཨོ། སྐྱག་རྫུན་བཤད་ཀྱི་ཡོད་མ་རེད། དེ་སྐྱག་རྫུན་འགའ་ཤས་ཀྱིས་བདེན་པ་བརྒྱ་ལས་ཡག་ག་ཡོད་རེད་ལབ་ཡོད་རེད། དེ་ནང་བཞིན། དེ་རིང་སྐད་ཆ་དེ་དམར་པོ་སྡུག་ཅག་བཤད་པ་དེ་ཡིན་ན་ཡང་དེ་རིང་སྐད་ཆ་དེ་དེ་ཚིག་དེ་པཱ་ལགས་ལ་དཔེ་བདེ་པོ་ཞེ་པོ་ཅིག་རེད་ཤག་མ་བཏང་རང་བཏང་རེད་ཤག་ཡིན་པ་ན་ང་དེ་རིང་སྲིད་སྐྱོང་འོས་མི་ཅིག་ལས་དགོས་མ་རེད། ང་ལུག་རྫི་བཀྲ་ཤིས་སྟོབས་རྒྱལ་ལས་དགོས་རེད། སྲིད་སྐྱོང་འོས་མི་ནི་སྤུས་ཚད་ཀྱི་མི་ཐེབས་ཆག་ཅིག་ལས་དགོས་རེད། ཧ་ལས་དགོས་ཡ་གལ་ཀུ་ཅི་མེད་དེ་ལབ་པ། ཨོ་ཡ་བཀྲ་ཤིས་བདེ་ལེགས། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉིས་སོང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་ཉན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ཡིད་གསུམ་གྱིས་འགྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱིས་བཏབ་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་ཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ།